ད་དེ་རིང་ཟླ་བ་3པའི་ཚེས་པ་8། རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་གྱི་ཉིན་པར་འདི་ལ། དེ་ནས་བོད་གངས་ཅན་གྱི་སྐྱེས་མ་རྣམས་ལ་ཁ་བརྡ་ཚིག་ཁ་ཤས་ཤིག་བྱས་ན་བསམ་སོང་། དེ་ནས་ད་ཁ་བརྡ་བྱེད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ང་ཚོ་ཨེ་ཛི་སྔོན་འགོག་གི་དེ་ནས་ལས་ཀ་འདི་ལས་ནས། དེ་ནས་2012ནས་ད་ལྟའི་བར་དུ་དེ་ནས་ལོ་6། ད་ལོ་7གྱི་མགོ་ལ་འཛིན་པ། མགོ་ཟིན་པ། དེ་འདྲ་ཟིག་རེད་སོང་། དེ་ནས་དེའི་ལས་ཀ་དེའི་ནང་ནས་ད་ང་ཚོ་དེ་ནས་བོད་ཀྱི་ཞིང་འབྲོག་མང་ཚོགས་ཀྱི་དེ་ནས་ད་འཚོ་བ་གི་དེ་ནས་ཁྲོད་ལ་དེ་ནས་སྟེང་དུ་གཞིགས་ནས། དེ་ནས་ལྟ་ཡོང་དུས། ད་ང་ཚོ་གི་ཞིང་འབྲོག་མང་ཚོགས་ཀྱི་ནང་ལ་ད་བློ་ཕམ་པའི་དེ་ནས་གནས་ཚུལ་དེ་འདྲའི་མང་པོ་ཟིག་འདུག་དེ་འདྲ་ཡིན་དུས་དེ་ནས་དེའི་ཐོག་ལ་ད་ཚང་མ་གི་དེ་ནས་སེམས་ཁུར་ཟིག་བྱེད་དགོས་ས་རེད་བསམ་གི་འདུག་ད་གལ་ཏེ་འདིའི་ཐོག་ལ་ང་ཚོ་དེ་ནས་སེམས་ཁུར་ཡག་པོ་ཟིག་དེ་ནས་བྱས་ནས། དོ་སྣང་ཡག་པོ་ཟིག་བྱེད་མ་ཐུབ་ན། དེ་ནས་ད་ང་ཚོ་བདེ་ཐང་གི་ཐོག་ལ་དེ་ནས་གནད་དོན་ཡོང་ས་རེད། དེ་འདྲའི་དེའི་རྒྱུ་མཚན་གྱིས་དེ་ནས་ཁ་བརྡ་ཚིག་ཁ་ཁ་ཤས་བཤད་དགོས་པ་དེ་དེ་ཡིན། ད་སྤྱིར་བཏང་འདིའི་སྐོར་གྱི་དེ་ནས་ཁ་བརྡ་ད་སྔ་ཡང་མང་པོ་དེ་ནས་བྱས་ཚར། སྐད་ཆ་གསར་བ་མི་འདུག་ད་ཡིན་ནའང་དེ་ནས་ད་ཡང་བསྐྱར་གྱི་ཚུལ་དུ་དེ་ནས་ཚང་མ་ལ་ཞིག་ཞུ་ན་བསམ་སོང་། དེ་ཡིན་དུས་དེ་ནས་རྣམ་པ་ཐམས་ཅད་ཀྱི་དེ་སེམས་ལ་ཅིག་བཞག་རོགས་གྱིས་ཟེར། དེ་ནས་ད་དེའི་ནང་ནས་དོན་དག་དང་པོ་དེ་གང་ཡིན་ཟེར་ན། དེ་ནས་ང་ཚོ་བོད་གངས་ཅན་གྱི་དེ་ནས་སྐྱེས་མ་ཚོ་ཡིན་ན་དེ་ནས་མང་ཆེ་ཤོས་དེ་དཔལ་འབྱོར་གྱི་སྒོ་ནས་དེ་ནས་དཔལ་འབྱོར་ད་རང་རྐྱ་ཚུགས་པ་དེ་འདྲའི་ད་ལྟ་མི་འདུག་དེ་ནས་དཔལ་འབྱོར་རང་རྐྱ་ཚུགས་པ་ཟེར་གྱི་དེ་གང་འདྲ་ཟིག་ལ་ཟེར་གི་རེད་ཟེར་ན། དཔེར་ན་ད་བུད་མེད་ཅིག་ཡིན་ན་དེ་ནས་མོ་རང་རང་གི་དེ་ནས་ད་ལས་ཀ་ལས་ཚོང་རྒྱབ་ཀྱི་ཁེ་ལས་དེ་ནས་གཉེར། འོ་དེ་འདྲའི་བྱས་ནས་རང་ཁ་རང་གསོ་དེ་ནས་ཡག་པོ་ཡོང་རྒྱུ་དང་། དེ་ནས་དཔལ་འབྱོར་གྱི་དེ་ནས་ཐོག་ནས་ད་སོ་སོ་རང་གི་ཁྱིམ་ཚང་ཡིན་ན་དེ་ལས་གཞན་པ་ཡིན་ན་གཞན་པ་ལ་རེ་བ་བྱ་མ་དགོས་པ། སོ་སོ་རང་ལ་དེ་ནས་ད་སྒོར་མོ་སྒྲུབ་ཡག་གི་དེ་ནས་ནུས་པ་དེ་ནས་ཡོད་མཁན། དེ་འདྲའི་ཟིག་ལ་ད་དཔལ་འབྱོར་རང་རྐྱ་ཐུབ་པ་ཟེར་ནས་དེ་འདྲའི་ཟེར་གི་ཡོད་རེད། ཡིན་ནའང་ད་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ནང་ནས་མང་ཆེ་ཤོས་དེ་དེ་ནས་ད་ང་ཚོ་ཁྱད་པར་དུ་བུད་མེད་ཚོ་ཡིན་ན་དེ་ནས་དཔལ་འབྱོར་གྱི་ཐོག་ནས་ད་ང་ཚོ་ཁྱིམ་ཚང་གི་ལག་ལ་དེ་ནས་ཁྱད་པར་དུ་སྐྱེས་པ་གི་ལག་ལ་ལྟ་དགོས་ཡ་འདྲ་བོ། འོ་དེ་འདྲའི་མ་གཏོགས་པ་དེ་ནས་སོ་སོ་རང་གི་ད་དཔལ་འབྱོར་རང་རྐྱ་ཐུབ་པ་དེ་འདྲའི་དཔེ་ཉུང་ཉུང་རེད། དེ་ནས་དེ་ཉུང་ཉུང་ཡིན་པ་དེ་ལ་བརྟེན་ནས། དེ་ནས་ང་ཚོ་བུད་མེད་ཚོ་གི་འཕྲོད་བསྟེན་དང་བདེ་ཐང་དེ་ཚོའི་ཐོག་ལ་དེ་ནས་ཤུགས་རྐྱེན་ཡང་མང་པོ་ཟིག་དེ་འདྲའི་ཐོག་ད་ཐེབས་ཡོང་གི་འདུག་ད་གཅིག་ནས་བཤད་ན་ང་ཚོ་དེ་ནས་དཔལ་འབྱོར་གཅིག་པོ་གི་དོན་དག་རེད་ཟེར་ན་མ་རེད། དེ་གཅིག་པོ་མ་རེད། དེ་ཡིན་ནའང་ད་དེ་ལ་ཡང་འབྲེལ་བ་ཏན་ཏན་འདུག་ཟེར། དེ་ནས་ད་གནད་དོན་དེ་གང་རེད་ཟེར་ན། ད་ང་ཚོ་དེ་ནས་སྐྱེས་མ་ཚོ་དེ་ནས་ད་བདེ་ཐང་གི་དེ་ནས་དོན་དག་དེ་རེད། དེ་ནས་བདེ་ཐང་དེ་ད་སྤྱིར་བཏང་དེ་ནས་ང་ཚོ་ཞིང་འབྲོག་མང་ཚོགས་སྐྱེས་པ་སྐྱེས་མ། དེ་ནས་བླ་མ་གྲྭ་བ་སུ་ཡིན་ནའང་དེ་ནས་ད་བདེ་ཐང་དང་འཕྲོད་བསྟེན་དང་འདི་སོགས་ཀྱི་ཐོག་ལ་ང་ཚོ་ཅིག་ཞན་པ་འདྲ་བོ་དེ་འདྲ་རེད། དེ་ཡིན་ན་ད་ང་ཚོ་སྲོལ་རྒྱུན་གྱི་ཐོག་ལ་ཡིན་ན་ནམ་རྒྱུན་ལུས་པོ་ལ་བརྟག་དཔྱད་བྱེད་ཡ་འདྲ་དང་། དེ་ནས་སྨན་ལ་དེ་ནས་ད་མགྱོགས་མྱུར་དུ་དེ་ནས་གཏོང་ཡ་འདྲ་དང་དེ་ཚོ་དེ་ལ་ད་ཚང་མ་གི་དོ་སྣང་བྱེད་གི་མི་འདུག་ཁྱད་པར་དུ་ང་ཚོ་འབྲོག་པ་གི་མང་ཚོགས་ཀྱི་ཡིན་ན་དེ་ལས་ཀྱང་ད་དོ་སྣང་དེ་ནས་བྱེད་གི་མ་རེད། དེ་ཡིན་དུས་དེ་སྤྱིར་བཏང་དེ་ནས་དེ་གནད་དོན་གཅིག་རེད། ད་ལྟ་ཁྱད་པར་དུ་དེ་ནས་ད་ང་ཚོ་དེ་ནས་བུད་མེད་ཚོ་ཡིན་ན། གཅིག་ནས་དེ་ནས་ད་སོ་སོ་རང་གི་ནམ་རྒྱུན་གྱི་དེ་ནས་ད་གཙང་སྦྲ་དང་འཕྲོད་བསྟེན་འདི་དེ་ནས་ག་འདྲའི་འདྲ་བོ་དེ་ནས་བྱེད་དགོས། དེ་ཡག་པོ་ཟིག་དེ་ནས་ཧ་གོ་གི་མི་འདུག་ད་གལ་ཏེ་དེ་ནས་སློབ་གྲྭ་དེ་འདྲའི་འགྲོ་མཁན་དེ་འདྲ་ཟིག་ཡིན་ན་ནི། ད་དེ་ནས་སློབ་འབྲིང་གི་ནང་ལ་ད་དེ་དཔེར་ན་དམའ་འབྲིང་དང་མཐོ་འབྲིང་དང་འདི་ཚོ་ཚང་མ་གི་ནང་ལ་དེའི་སྐོར་གི་དེ་ནས་ཅིག་འཕྲོད་བསྟེན་བྱེད་ཚུལ་ད་དེ་ཚོ་དོགས་ཟོན་བྱེད་ཚུལ་ད་དེ་ཚོ་སྐོར་གི་དེ་ནས་ཤེས་བྱ་ག་ལ་གང་འཚམ་དེ་ནས་ད་སློབ་སྦྱོང་བྱེད་ཀྱིན་འདུག་ད་ཡིན་ནའང་ང་ཚོ་ཞིང་འབྲོག་མང་ཚོགས་མང་ཆེ་ཤོས་དེ་སློབ་གྲྭ་གི་ནང་ལ་དེ་ནས་འགྲོ་ཐུབ་གི་ཡོད་མ་རེད། སློབ་གྲྭ་གི་ནང་ལ་འགྲོ་མྱོང་ཡོད་མ་རེད། དེ་ནས་དེ་མེད་ཚར་དུས། དེ་ནས་ད་སློབ་གྲྭ་གི་ནང་ནས་དེ་ནས་ད་སློབ་སྦྱོང་བྱེད་མ་ཐུབ་ན། དེ་ནས་དེ་ལས་གཞན་པའི་ད་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་ད་དེ་འདྲའི་གི་ཤེས་བྱ་དེ་སློབ་སྦྱོང་བྱེད་དགོས་ན། ད་སློབ་སྦྱོང་བྱེད་ས་གི་དེ་ནས་ད་ཡོང་ཁུངས་འདྲ་བོ་དེ་དེ་ནས་ཧ་ལས་པ་གི་དེ་ནས་དཀོན་པོ་རེད་འདུག་གཅིག་དེ་དེ་རེད། དེ་ནས་གཉིས་དེ་ད་ང་ཚོ་སྲོལ་རྒྱུན་གི་ཐོག་ལ་ཡིན་ནའང་ཅིག་ད་སྔ་མ་ནས་དེ་ནས་དེ་འཚོ་བ་གི་གོམས་སྲོལ་དེའི་ཐོག་ལ་དེ་ནས་གཅིག་ནས་གཅིག་མར་བརྒྱུད་ཡོང་པའི་ད་འདི་འདྲའི་དགོས་གི་རེད། དེ་འདྲའི་དགོས་གི་རེད་ཟེར་གྱི་དེ་འདྲའི་གི་དེ་ནས་ད་གོམས་སྲོལ་ད་བཤད་སྲོལ་དེ་འདྲའི་ག་ལ་གང་འཚམ་དེ་ནས་ད་མི་རིགས་སུ་དང་སུ་ན་སུ་ལ་ཡིན་ནའང་དེ་ནས་ཡོད་རེད། ཡིན་ནའང་ད་དེ་ཡང་ཡང་ཅིག་ཁ་ཚ་དགོས་གཏུག་གི་དེ་ནས་དེ་འདྲའི་དཀོན་པོ་རེད། ཁྱད་པར་དུ་དེ་ནས་ད་ལྟ་གི་དེ་ནས་ནད་གསར་བ་ཨེ་ཛི་ད་ཡང་མིན་ན་མོ་ནད་གི་རིགས་འདྲ་དང་མ་འདྲ་དེ་ཚོའི་སྐོར་དེ་ལ་ཡང་ནད་དེ་ཚོ་ཡང་དེ་ནས་གསར་བ་ཡིན་པ་འདྲ་བོ་དེ་འདྲའི་གི་རྒྱུ་མཚན་གྱིས་དེ་ཚོའི་སྐོར་ལ་ཡང་དེ་ནས་ད་སློབ་གསོ་ད་དེ་ཚོ་དེ་ནས་ཡོང་ཁུངས་དེ་དེ་ལས་ཀྱང་དེ་ནས་དཀོན་པོ་རེད་འདུག་དེ་ནས་དེའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ང་ཚོ་ད་བུད་མེད་མང་པོ་བོ་དེ་ནས་ད་སོ་སོ་རང་གི་ལུས་པོ་ལ་ག་འདྲའི་སྒོ་ནས་བདག་སྐྱོང་བྱེད་དགོས་ཡོད། ག་འདྲའི་གཙང་སྦྲ་བྱེད་དགོས་ཡོད། ནམ་རྒྱུན་གྱི་དེ་ནས་གཙང་སྦྲ་དེ་ག་འདྲ་བྱེད་དགོས་ཡོད། དེ་ཧ་མི་གོ། དེ་ནས་ཡང་དམིགས་བསལ་གྱི་དེ་འདྲའི་ཅིག་ད་ཨེ་ཛི་འདྲ་ད་འདི་འདྲའི་གི་སྐོར་ལ་ཡང་ག་འདྲའི་གཟབ་གཟབ་བྱེད་དགོས་དེ་ཡང་ཧ་མ་གོ། དེའི་ཐོག་ལ་དེ་ནས་དཔེར་ན་ད་ཅིག་དེ་ནས་མོ་ནད་གི་རིགས་འདྲ་མི་འདྲ་དེ་འདྲའི་དེ་ནས་བྱུང་ན་དེའི་སྐབས་སུ་ཡང་ག་འདྲ་བྱེད་དགོས། བདག་སྐྱོང་ག་འདྲ་བྱེད་དགོས་དེ་ཡང་ཧ་མ་གོ། དེ་ནས་དེ་ཚོ་ཚང་མ་ཧ་མ་གོ་མ་གོ་བའི་དེ་ནས་རྒྱུ་མཚན་གྱིས་དེ་ནས་ད་ནད་དེ་ནས་ད་འདྲ་མི་འདྲ་མང་པོ་ཟིག་དེ་ནས་འབྱུང་གི་འདུག་ནད་མང་པོ་འབྱུང་གི་འདུག་དེ་ནས་ནད་དེ་བྱུང་ཚར་བའི་རྗེས་ནས། ད་ང་ཚོ་སྨན་ཁང་ལ་དེ་ནས་འགྲོ་དགོས་ན། དེ་ནས་དེའི་སྐབས་སུ་གལ་ཏེ་སོ་སོ་རང་ལ་དེ་ནས་དཔལ་འབྱོར་རང་རྐྱ་ཚུགས་པ་དེ་འདྲ་ཡོད་ན། སོ་སོ་ད་སྨན་ཁང་ནང་ལ་གཏོང་ཡ་ད་དེ་ཚོ་དེ་ཚོ་སྟབས་བདེ་པོ་རེད་བ། དེ་སྟབས་བདེ་པོ་རེད། ད་ཡིན་ནའང་དེའི་སྐབས་སུ་ད་ང་ཚོ་དཔལ་འབྱོར་རང་རྐྱ་ཐུབ་པ་དེ་མེད་ཚར་དུས། དེ་ནས་ཡང་ད་ང་ཚོ་དེ་ནས་ཁྱིམ་ཚང་དང་སྐྱེས་པ་དང་དེ་ཚོ་ལ་དེ་ནས་ད་ལྟ་དགོས་རེད། ད་དེ་འདྲའི་གི་སྐོར་ལ་དེ་ནས་ལྟ་དགོས་དུས་ཡང་ད་ང་ཚོ་ཁྱིམ་ཚང་དང་སྐྱེས་པ་སོ་སོ་དེ་ནས་རང་གི་སྐྱེས་པ་དང་དེ་ཚོ་ཡང་དེ་ནས་ད་ནད་ན་ན་རྒྱབ་སྐྱོར་བྱེད་གི་རེད། སེམས་ཁུར་བྱེད་གི་རེད། དེ་བྱེད་གི་མ་རེད་ཟེར་གི་མ་རེད། ད་ཡིན་ན་ཡང་དེ་ནས་ཡང་ཅིག་སྐབས་སྐབས་སུ་དེ་ནས་ད་སོ་སོ་རང་གི་ལག་ལ་དཔལ་འབྱོར་ཡོད་པ་འདྲ་བོ་དེ་འདྲའི་གི་ཅིག་སྟབས་བདེ་པོ་ཟིག་ཡང་ད་དེ་ནས་ཡོང་གི་མེད་མཁན། དེ་འདྲའི་ཡང་དེ་ནས་མང་པོ་འདུག་དེ་འདྲའི་མང་པོ་འདུག་དེ་ནས་དེའི་སྟོབས་ཀྱིས་དེ་ནས་ད་དཔལ་འབྱོར་གྱི་སྟོབས་ནས་དེ་ནས་ད་ནད་བྱུང་བའི་སྐབས་སུ་ལམ་སང་ལམ་སང་དེ་ནས་ཐག་གཅོད་བྱེད་མ་ཐུབ་པ་འདྲ་བོ་དང་། དེ་ནས་གཉིས་དེ་དེ་ནས་ད་ང་ཚོ་ད་བུད་མེད་ཚོ་རང་གི་ཡང་ཤེས་བྱ་དེ་ཚོ་མ་ཤེས། དེ་མ་ཤེས་དུས་དེ་ནས་དེ་ཁོ་ཚོ་གི་དེ་ནས་ད་ཁྱིམ་ཚང་འདུག་རོགས་ད་དེ་ནས་དེ་ཚོ་གི་དེ་ལས་ཀྱང་དེ་ནས་བུད་མེད་ཀྱི་སྐོར་གྱི་དེ་ནས་འཕྲོད་བསྟེན་དང་དེ་ཚོ་དེ་ནས་ཡག་པོ་མི་ཤེས། དེ་མ་ཤེས་དུས་ཁོ་ཚོ་ཡང་ད་དེ་ལ་དོ་སྣང་ཆེན་པོ་མི་བྱེད། དེ་ཅིག་དོན་དག་ཆེན་པོ་ཟིག་ད་དེ་འདྲ་ཟིག་ཡིན་པ་ལ་མི་བརྩི། དེ་ཡང་གནད་དོན་ཅིག་ཚབས་ཆེན་དེ་འདྲ་ཟིག་ཡིན་པ་མི་བརྩི། དེ་ནས་བུད་མེད་ཀྱི་དེ་ནས་མོ་ནད་ཀྱི་སྐོར་དེ་འདྲའི་འདྲ་མི་འདྲ་དེ་འདྲའི་དེ་ནས་ད་ཡོད་པ་ད་དེ་ཚོ་ཧ་མ་གོ། དེ་འདྲའི་བྱས་དུས་དེ་ནས་ཡང་རྒྱབ་སྐྱོར་མ་ཐོབ་ནས་ཅིག་སྨན་ཁང་ནང་ལ་ལམ་སང་འགྲོ་ཡ་འདྲ་ད་དེ་ཚོའི་སྐོར་དེ་ཡང་ཕྱིར་འགྱངས་བྱེད་ཀྱི་ད་དེ་ནས་མཐོང་ཆུང་བྱེད། ཡང་ང་ཚོ་ད་རོང་འབྲོག་མང་ཚོགས་ལ་དེ་ནས་ལས་ཀ་མང་པོ་ལས་ཀྱིན་འདུག་བ། དེ་ནས་ལས་ཀ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་རེད། ད་ང་ཚོ་ལས་ཀ་དེ་ཚར་དུས་དེ་ནས་སྨན་ཁང་ལ་གཏོང་གི་ཡིན་ཟེར། ཡང་ན་འདི་ཚར་དུས་དེ་ནས་སྨན་ཁང་ལ་གཏོང་གི་ཡིན་ཟེར། ལས་ཀ་ལ་མཇུག་རྫོགས་ཀྱི་མེད། དེ་མེད་དུས་དེ་ནས་ཕར་ཕར་ཕར་དེ་ནས་ལྷག་ནས་དེ་ནས་རྗེས་མ་ད་སྨན་ཁང་ལ་གཏོང་པའི་སྐབས་སུ་དེ་ནས་ད་ནད་དེ་དེ་ནས་དེ་བཅོས་མ་ཐུབ་པ། དེ་འདྲའི་རེད་འགྲོ་གི་ཡོང་མཁན་གི་དེ་ནས་གནད་དོན་དེ་འདྲའི་འདུག་དེ་ཚོ་ཡིན་ན་དེ་ནས་དཔེ་དེ་ནས་ད་ཚབས་ཆེན་པོ་རེད་འདུག་དེ་ནས་ཁ་ཤས་ཁ་ཤས་ལ་ནང་ལ་ནི་ད་དེ་ལས་ཀྱང་དེ་ནས་ཚབས་ཆེ་བ། དཔེར་ན་ཨེ་ཛི་གི་དེ་ནས་ད་ནད་ཡོད་མཁན་གི་དེ་འདྲའི་གི་དེ་ནས་ད་བུད་མེད་ཡིན་ན། དེ་ནས་དེ་ཚོ་ལ་ཁྱིམ་ཚང་གི་ཡིན་ན་ཡང་ཅིག་ཧ་ལས་པ་གི་དེ་ནས་ད་ནད་དེ་ལ་ནི་དེ་ནས་ཅིག་ད་ནད་དེ་དེ་ནས་བྱུང་ཚར་བའི་སྐབས་སུ་ཅིག་དེ་ནས་ད་ཅིག་ས་ཆ་ད་ཡུལ་ཁོག་དེ་ལ་དེ་ནས་ཅིག་དེ་ནས་མེད་དགོས་པ་འདྲ་བོ་དང་། དེ་ཚོ་བ་གཅིག་དང་གྲོང་པ་གཅིག་གི་ནང་ལ་ཡོད་ན། དེ་ནས་ཅིག་ད་གི་ད་གྲོང་པ་གཅིག་དང་ས་ཕྱོགས་དེའི་དེ་ནས་ཅིག་ཆག་སྒོ་འདྲ་ཅིག་ལྟས་ངན་འདྲ་བོ་དེ་འདྲའི་དེ་ནས་བརྩིས་ནས། དེ་ནས་ད་ང་ཚོ་སྨན་བཅོས་བྱེད་གི་མིན་ཟེར། སྨན་བཅོས་བྱེད་གི་མིན། ད་ཤི་སོང་ན་དགའ་གི་འདུག་ཟེར་ཏེ། ཤི་སོང་ན་དགའ་ས་རེད་མ་གཏོགས་གལ་ཏེ་མ་ཤི་ན། དེ་ནས་དེ་ཁོ་ཚོ་གི་ད་ང་ཚོ་གྲོང་པ་ནང་གི་མི་མང་པོ་དེ་ནས་ནད་དེ་ཕར་འགོས་ནས་འཕྲོ་བརླག་བཏང་གི་འདུག་དེ་ལས་མོ་རང་ཤི་སོང་ན་དགའ་གི་འདུག་ཟེར། ད་ང་ཚོ་སྨན་བཅོས་བྱེད་གི་མིན་ཟེར་ནས་དེ་འདྲའི་ཟེར་མཁན་ཡང་འདུག་བ། ཁོ་ཚོ་གི་ཁྱིམ་ཚང་གི་ནང་ལ་ཡང་དེ་འདྲའི་ཟེར་མཁན་དང་། དེ་མ་ཚད་ དེ་ནས་ད་སྡེ་བ་དང་དེ་ཚོ་ནང་ལའང་དེ་འདྲའི་བསམ་བློ་དེ་ནས་བཏང་མཁན་དེ་འདྲའི་འདུག་དེ་ནས་ད་གལ་ཏེ་ནད་པ་ཡིན་པ་དང་དེ་ཚོ་དེ་ནས་ཨེ་ཙི་གི་ནད་ཡོད་པ་དེ་ཚོ་ཧ་གོ་ན་ཡང་། ཧ་གོ་བཞིན་དུ། དེ་ནས་ད་རུང་ཡང་དེ་ནས་སྐྱེས་པ་གཞན་པ་དེ་ཚོ་དེ་ནས་ཅིག་དེ་གི་ད་འདོད་ལོག་ཤོར་ཡ་འདྲ་བོ། དེ་འདྲའི་གི་དེ་ནས་ད་གཞན་ལ་དེ་ནས་བརྩི་འཇོག་མི་བྱེད། དེ་ནས་གཞན་ལ་བརྙས་བཅོས་བྱེད་ཀྱི། སོ་སོ་རང་ལ་ཡང་དེ་ནས་ད་འདང་མ་བརྒྱབ། དེ་འདྲའི་བྱས་ནས་རྙོག་དྲ་མང་པོ་ཟིག་དེ་ནས་ད་ང་ཚོ་དེ་ནས་ད་སྤྱི་ཚོགས་འདིའི་ནང་ལ་དེ་ནས་ཡོང་གི་འདུག་ད་ཁ་ཤས་ཁ་ཤས་ནི་ད་རེས་གོང་ལ་བཤད་པ་བཞིན་དུ་ད་ནད་ཡོད་པ་ཧ་གོ་དོན་རྟོགས་དེ་འདྲའི་ཡིན་ན་ཡང་། ད་རུང་ཡང་དེ་ནས་སོ་སོ་ལ་དེ་ནས་འདང་མི་རྒྱབ་མི་འཛེམ་ནས། དེ་ནས་དེ་གི་ད་དེ་འབྲེལ་བ་བྱེད་ཡ། ལུས་འབྲེལ་བྱེད་ཡ། དེ་འདྲའི་འདྲ་བོ་བྱེད་ཀྱི། ད་ཁ་ཤས་ཡིན་ན་ཡང་ཧ་ཅང་མཐར་ཕྱིན་ནས། ས་ཆ་དེ་ལ་དེ་འདྲའི་ཟིག་ཡོད་ན། ད་ཐ་ན་ཁྱིམ་ཚང་གི་ཡིན་ནའང་། ད་ཤི་སོང་ན་དགའ་ས་རེད་མ་གཏོགས་ང་ཚོ་སྡེ་བ་གི་མི་མང་པོ་དེ་ནས་རྫོགས་གི་འདུག་དེ་ཡིན་ན་ཤི་ན་དགའ་ས་རེད། ང་ཚོ་སྨན་ཁང་ལ་གཏོང་གི་མིན་ཟེར། དེ་འདྲའི་གི་ཅིག་ད་ཆ་མ་སྙོམས་པ། ཧ་ཅང་མཐར་ཆེ་བའི་དེ་ནས་ཡང་ན་གཡས་ཡང་ན་གཡོན་དེ་འདྲའི་གི་ནི། མཐར་ཆེ་བའི་དེ་ནས་གི་ད་བསམ་བློ་དེ་འདྲའི་མང་པོ་ཟིག་དེ་ནས་ད་ཡོང་གི་འདུག་དེ་ཚོ་ཚང་མ་དེ་འདྲའི་མ་རེད། དེ་འདྲའི་བྱས་ན་རྩ་བ་ནས་འགྲིག་གི་མི་འདུག་དཔེར་ན་ཨེ་ཙི་གི་ནད་ལྟ་བུ་དག་ལ་བསམ་བློ་བཏང་ན་སྤྱིར་ནད་དཔེ་དེ་ནས་ད་ཚབས་ཆེན་པོ་རེད། དེ་ནས་ནད་དེ་ཐེབས་སོང་ན་དེ་ནས་ད་དྲག་དགོས་ན་རྩ་བ་ནས་དྲག་གི་ཡོད་མ་རེད། དེ་འདྲའི་རེད། རེད་དེ་ཡིན་ནའང་དཔེར་ན་ད་ང་ཚོ་དེ་ས་ཆ་གཅིག་ལ་ཡོད་ན་ད་ཁོ་རང་གི་སྡེ་བ་དེའི་མི་ཚང་མ་རྫོགས་འགྲོ་གི་འདུག་ད་མོ་རང་ཤི་ན་དགའ་ས་རེད། ང་ཚོ་སྨན་ཁང་ལ་གཏོང་གི་མིན་ཟེར། དེ་འདྲའི་ཚབས་ཆེན་བརྩི་དགོས་ཡ་དེ་འདྲའི་རྩ་བ་ནས་མ་རེད། དེ་ནས་ད་མི་ཚོ་དེ་འདྲའི་ད་རྒྱུ་མཚན་དེ་ཧ་གོ་སོང་ན་སོ་སོ་རང་གི་རང་རང་སོ་སོ་རང་རང་གི་ནི་དེ་ནས་ད་ལུས་པོ་ལ་དེ་ནས་གཟབ་གཟབ་བྱས། འཕྲོད་བསྟེན་ལ་གཟབ་གཟབ་བྱས་ན། དེ་ནས་ཨེ་ཙི་གི་ནད་དེ་ཡིན་ན་ཡང་ནད་གཞན་པ་དང་དཔེར་ན་གློ་གཅོང་ད་དེ་ཚོ་ད་འདྲ་གི་མ་རེད། དཔེར་ན་ཁ་རླངས་གི་དེ་ནས་གཞན་ལ་འགོ་རྒྱུ་འདྲ་ད་དེ་ཚོ་རྩ་བ་ནས་མི་འདུག་བ། དེ་ན་དེ་འདྲའི་གི་ལས་སླ་མོ་སྒོ་ནས་ཡང་གཞན་ལ་ནད་དེ་དེ་ནས་དེ་འགོ་མ་རེད། དེ་ན་སོ་སོ་གི་ཕྱོགས་གཉིས་ཀྱི་ཆ་ནས་དེ་ཚོ་བདག་པོ་སོ་སོ་གཟབ་གཟབ་འདྲ་བོ་བྱས་ན། དེ་འདྲའི་གི་ཚབས་ཆེན་པོ་རྩ་བ་ནས་དེ་ནས་འགོ་གི་མ་རེད། ད་ཡིན་ནའང་དེ་ནས་ད་ང་ཚོ་ཅིག་དེ་འདྲའི་གི་ཕྱོགས་ལྷུང་གི་ནི་དེ་ནས་ཧ་ཅང་ཐལ་དྲགས་པའི་དེ་ནས་བསམ་པ་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་འདྲའི་ཡོང་ཚར་བའི་རྗེས་ནས་ང་ཚོ་དེ་ནས་ད་ཡང་བུད་མེད་ཚོ་སོ་སོ་རང་གི་བདག་པོ་ཡག་པོ་རྒྱབ་མ་ཐུབ། ལུས་པོ་ལ་འཕྲོད་བསྟེན་ཡག་པོ་བྱེད་མ་ཐུབ་དུས། དེ་ནས་ད་ཁྱིམ་ཚང་གི་ཡིན་ན་རེད། གང་གི་སྐོར་ནས་ཡིན་ན་དེ་འདྲའི་གི་གནད་དོན་ན་འདུག་བ། དེ་འདྲའི་གི་གནད་དོན་དེ་མང་པོ་ད་མ་རེད། ད་ཡིན་ནའང་ད་ཁ་ཁེར་ཁ་ཁེར་དེ་རེད། དེ་འདྲའི་འདུག་དེ་ཡིན་དུས་ད་དེ་ཚོའི་སྐོར་ལ་བསམ་བློ་བཏང་ཡོང་དུས་ང་ཚོ་དེ་ནས་བུད་མེད་ཚོ་འཕྲོད་བསྟེན་དང་འདིའི་ཐོག་ལ་སོ་སོ་རང་གི་དེ་ནས་གཟབ་གཟབ་མ་བྱས་ན་དེ་ནས་དཀའ་ལས་མང་པོ་ཟིག་དེ་ནས་འཕྲད་གི་འདུག་དཀའ་ངལ་མང་པོ་ཟིག་ཡོང་གི་འདུག་དཀའ་ངལ་དེ་ཚོ་ང་ཚོ་འཕྲད་ཚར་བའི་རྗེས་ནས་ཐག་གཅོད་བྱེད་དགོས་ན་ཡང་དེ་ནས་དེ་འདྲའི་གི་ལས་སླ་པོ་ཟིག་མི་འདུག་ཟེར། དེ་ནས་དེ་ཡིན་དུས་ད་ང་ཚོ་བོད་གངས་ཅན་གི་དེ་ནས་སྐྱེས་མ་ཚང་མ་གི་ད་ང་ཚོ་དེ་ནས་ད་བྱ་བ་ཁ་ཤས་ཟིག་ལ་དོ་སྣང་བྱེད་དགོས་གི་འདུག་ཟེར། དེ་ནས་གནད་དོན་དེ་ཚོ་ཐག་གཅོད་པའི་ཕྱིར་དུ་དེ་ནས་བྱ་བ་གང་ལ་དེ་ནས་དོ་སྣང་བྱེད་དགོས་འདུག་ཟེར་ན། དོན་དག་དང་པོ་དེ་དེ་ནས་ང་ཚོ་སྐྱེས་མ་ཐམས་ཅད་ཀྱིས་དེ་ནས་ད་ང་ཚོ་དེ་ནས་སོ་སོ་རང་གི་ནམ་རྒྱུན་གྱི་དེ་ནས་ད་སྐབས་སུ་ད་སོ་སོ་རང་གི་ལུས་པོ་ལ་འཕྲོད་བསྟེན་འདི་ག་འདྲ་བྱེད་དགོས་གི་འདུག་དེ་ཡིན་དང་མིན་དང་སློབ་སྦྱོང་བྱེད་དགོས་གི་འདུག་ཟེར། དེ་ཡིན་གཅིག་མིན་གཅིག་དེ་ནས་སློབ་སྦྱོང་བྱེད་རོགས་གྱིས། ད་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ནང་ནས་བལྟས་ཚེ་དེ་ནས་ལོ་མཐོན་པོ་གི་སྐོར་དུ་སོ་ཡང་མང་ཆེ་བ་དེ་ནས་ཡིག་རྨོངས་རེད། ད་ལོ་ཉུང་ཚོ་ཡིན་ན་ཅིག་སློབ་གྲྭ་ནང་ལ་འགྲོ་རྒྱུའི་གོ་སྐབས་ཡོང་མཁན་དེ་དེ་རེད། དེ་མིན་ན་ཡང་ད་ལྟ་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ཡི་གེ་སློབ་ཡིག་རྨོངས་སེལ་ནས་ད་ཅིག་ཡི་གེ་ཅིག་དེ་ནས་ཅིག་ག་ལ་གང་འཚམ་ཚང་མ་གི་དེ་ནས་ཤེས་ཀྱི་ཡོད། དེ་ཤེས་དུས་དེ་ནས་སོ་སོ་གི་དེ་ནས་ད་ལྟ་ང་ཚོ་དཔེ་དེབ་དེ་ནས་ད་དེ་འདྲའི་གི་ལྟ་ས་ལག་དེབ་ཡང་དེ་འདྲའི་ང་ཚོ་དཔེར་ན་འདི་ནས་ད་འདི་ཀུན་ཕན་ཨེ་འགོག་ཚོགས་པ་གི་དེ་ནས་ད་དེ་འདྲའི་གི་བུད་མེད་ཀྱི་དེ་ནས་འཕྲོད་བསྟེན་གྱི་རྒྱུན་ཤེས་ཀྱི་སྐོར་ད་དེ་བོད་ཡིག་གི་བྲིས་པ་དང་ཡང་ན་དེ་ང་ཚོ་དེ་ནས་རང་འདུན་པ་ཚོ་དེ་ནས་མར་གསུངས་བཞག་པའི་དེ་ནས་ཅིག་དེ་འདྲའི་གི་ནང་དུ་ད་བརྙན་དང་སྒྲ་དང་དེ་ཚོ་མང་པོ་ཟིག་དེ་ནས་ད་སློབ་སྦྱོང་བྱས་ན་སློབ་སྦྱོང་བྱེད་ཀྱི་འདུག་དེ་འདྲ་ཡིན་དུས་སོ་སོ་རང་གི་ཡི་གེ་ཤེས་ན་དཔེ་ལས་སླ་པོ་རེད། གལ་ཏེ་ཡི་གེ་མ་ཤེས་ན་ཡང་ད་དེ་ཚོ་ལ་ཉན་ནས་དེ་འདྲ་བྱས་ན་ད་ཉན་གྱི་མང་པོ་འདུག་དེ་ནས་རྒྱ་ཡིག་རྒྱ་སྐད་དེ་འདྲ་ཞིག་ཤེས་ན་ནི་དེ་ལས་ཀྱང་ད་ ད་དེའི་སྐོར་ལ་རྒྱུ་ཆ་དེ་ནི་མང་པོ་འདུག་ད་དེ་མ་ཤེས་ན་ཡང་ང་ཚོ་བོད་ཀྱི་ཐོག་ལ་ཡང་དེ་འདྲའི་འདུག་དེ་ཡིན་དུས་དེ་ནི་དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ནི་ང་ཚོ་སྐྱེས་མ་ཚང་མ་གི་དེ་ལ་སློབ་སྦྱོང་བྱེད་དགོས་འདུག་ཟེར་རྒྱུ་མཚན་གཅིག་ཡིན། དེ་ནས་གཉིས་དུ་དེ་ནི་ད་ང་ཚོ་དེ་ནི་བོད་གངས་ཅན་གྱི་དེ་ནི་སྐྱེས་མ་ཚོ་ནང་ལ་ཡང་དཔེ་དེ་ནི་རིག་གནས་མཐོན་པོ་ཡོད་མཁན། འཇོན་ཐང་དེ་ནི་ཡག་པོ་ཡོད་མཁན་དེ་འདྲའི་མང་པོ་རེད། ཡིན་དུས་དེ་ནི་ཁོང་རྣམ་པ་ཚོ་གིས་ན། ད་དེའི་ཐོག་ལ་ལས་ཀ་ལས་བསྡད་མཁན་གྱི་དེ་ནི་ད་ག་ད་དེ་འདྲའི་ལྷག་བསམ་རྣམ་དག་ཅན་གྱི་དེ་ནི་བུད་མེད་མང་པོ་ཡོད་རེད། རེད་དེ་ཡིན་ནའང་ད་ད་རུང་འདང་གི་མི་འདུག་བ། དེ་ཡིན་དུས་དེ་ནི་དེ་ཚོའི་སྐོར་དེ་ཡིན་ན་ད་ང་ཚོ་འཕྲོད་བསྟེན་བྱེད་ཚུལ་དང་དེ་ཚོའི་སྐོར་དེ་ལ་སོ་སོ་རང་གི་སྒྲ་དེ་ནི་ཕབ་རྒྱུ། བརྙན་ཕབ་རྒྱུ། ད་ད་ལྟ་ང་ཚོ་དེ་ནི་ཁ་པར་དང་འདི་སོགས་དེ་ནི་བརྙན་ཕབ་ན་དཔེ་ལས་སླ་པོ་རེད་བ། དེ་འདྲའི་བརྙན་ཕབ་སྒྲ་ཕབ་ནས་དེ་ནི་དྲ་བའི་ཐོག་ལ་དེ་ནི་ཕར་གཏོང་རྒྱུ། དེ་ནི་ཡི་གེ་གི་ཐོག་ལ་ཡོད་ན་དེ་རེད། དེ་ནི་རྒྱ་ཡིག་དང་དབྱིན་ཇི་དང་དེ་སོགས་ཀྱི་ཐོག་ནས་ཕར་ང་ཚོ་བོད་སྐད་ཀྱི་ཐོག་ལ་བོད་ཡིག་གི་ཐོག་ལ་དེ་ནི་ཚུར་ཡིག་སྒྱུར་བྱེད་རྒྱུ། དེ་ཚོའི་སྐོར་བ་དེ། ད་ད་ལྟ་སྤྱིར་བཏང་ནས་སྔ་མ་ལ་ལྟ་ན། ཡར་དེ་ནི་དཔེ་ཡག་པོ་འདྲ་བོ་རེད་ནས་ཅིག་ཡར་རྒྱས་འདྲ་བོ་འགྲོ་གི་འདུག་བ། ཡིན་ནའང་ད་ད་རུང་ང་ཚོ་འགྲོ་དགོས་ཡག་ལམ་ཁ་ཧ་ལས་པ་དེ་ནི་རྒྱང་རིང་པོ་རེད། འོ་དེ་འདྲ་ཡིན་དུས་དེ་ཚོའི་སྐོར་དེ་དེ་ནི་རྒྱུ་ཆ་དེ་འོ་དེ་ནི་ད་ཡི་གེ་གི་ཐོག་ལ་ཡིན་ན་རེད། ང་ཚོ་སྒྲ་ལམ་གཟུགས་ལམ་གང་གི་ཐོག་ལ་ཡིན་ནའང་དེ་ཚོ་ཆ་རྐྱེན་འཛོམས་པོ་དེ་འདྲ་ཡོད་ན། ང་ཚོ་ཞིང་འབྲོག་མང་ཚོགས་ཀྱི་དེ་ནི་ད་ད་ལྟ་ང་ཚོ་དེ་ནི་ཁ་པར་དང་དེ་ནི་མི་ཚང་མ་ལ་དེ་ནི་ད་ཡོད་རེད། དེ་ཡོད་དུས་དེ་ནི་སློབ་སྦྱོང་བྱེད་དགོས་ན་དེ་ཚོ་ལས་སླ་པོ་རེད། དེ་ཡིན་དུས་ད་ང་ཚོ་འཇོན་ཐང་ཡོད་མཁན་དང་ཤེས་ཡོན་ཡོད་མཁན་གྱི་དེ་ནི་བུད་མེད་སྐོར་གཅིག་གི་དེའི་ཐོག་ལ་དེ་ནི་ང་ཚོ་རྒྱུ་ཆ་དེ་དེ་ནི་ཕུན་སུམ་ཇེ་ཚོགས་སུ་གཏོང་རྒྱུ་དེ་ད་ལྟ། ཁ་ཤས་ཁ་ཤས་ཀྱིས་དེ་ནི་ད་ལས་ཀ་ལས་བསྡད་ཀྱི་ཡོད་རེད། ད་ད་རུང་འདང་གི་མི་འདུག་འོ་དེ་ནི་དེའི་ཐོག་ལ་ལས་ཀ་ལས་རོགས་བྱེད་ཟེར། དེ་ནི་སོ་སོ་གཅིག་དེ་འདྲའི་གི་ནུས་པ་དང་འཇོན་ཐང་མེད་ན་ནི་དེ་ནི་ད་ང་ཚོ་ད་སྔ་ཡོད་པའི་རྒྱུ་ཆ་དེ་ཚོ་ཐམས་ཅད་པོ་ལ་སློབ་སྦྱོང་ཡག་པོ་བྱས་ཏེ་ཡག་པོ་ཉན། འོ་དེ་ནི་དེ་འདྲའི་བྱས་ནས་ད་ང་ཚོ་ནམ་རྒྱུན་གྱི་འཕྲོད་བསྟེན་ག་འདྲ་བྱེད་དགོས་འདུག་གལ་ཏེ་དེ་འདྲའི་གི་དེ་ནི་མོ་ནད་ད་དེ་ཚོ་བྱུང་སོང་ན་ང་ཚོ་དེ་ནི་ག་འདྲའི་སྒོ་ནས་སྨན་བཅོས་དེ་ནི་བྱེད་དགོས་འདུག་འོ་དེ་ནི་དཔེར་ན་ཨེ་ཛི་འདྲ་ད་འདི་ཚོ་གི་སྐོར་དུ་ཡང་ང་ཚོ་མ་བྱུང་བའི་གོང་སུ་སྔོན་འགོག་ག་འདྲ་བྱེད་དགོས་འདུག་གལ་ཏེ་བྱུང་སོང་ན་འོ་དེ་ནི་དེ་ལ་སྨན་བཅོས་ག་འདྲ་བྱེད་དགོས་འདུག་ད་དེ་ཚོ་དེ་ནི་ད་ཤེས་བྱ་སྐོར་དེ་མང་པོ་ཟིག་མི་འདུག་བ། དེ་འདྲའི་གི་ཧ་ལས་པ་རྒྱ་ཆེན་པོ་དང་བློ་ཡུལ་དུ་མ་ཤོང་བ་དེ་འདྲའི་མི་འདུག་དེ་ཡིན་ན་དེ་ཚོ་དེ་སློབ་སྦྱོང་ཡག་པོ་ཟིག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དོན་དག་དང་པོ་དེ་དེ་ཡིན། སློབ་སྦྱོང་གི་སྐོར་ལ་སོ་སོ་རང་གི་སློབ་སྦྱོང་གི་སྐོར་ལ་དེ་གཟབ་གཟབ་བྱེད་ཀྱི། འཕྲོད་བསྟེན་གྱི་སྐོར་དེ་ཡག་པོ་སློབ་སྦྱོང་བྱེད་དགོས་འདུག་མ་གཏོགས་ང་ཚོ་སློབ་སྦྱོང་མ་བྱས་ན་ག་འདྲ་བྱེད་དགོས་རྩ་བ་ནས་ཧ་གོ་ཡོད་མ་རེད། ད་མ་གོ་དུས་འོ་དེ་ནི་ལག་ལེན་ག་འདྲ་འདེབས་དགོས་རེད། འདེབས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་འོ་དེ་སློབ་སྦྱོང་དེ་འདྲ་ཡག་པོ་ཟིག་བྱེད་དགོས་འདུག་ཟེར། དེ་ནི་སློབ་སྦྱོང་གི་རྒྱུ་ཆ་དེ་ད་ང་ཚོ་ད་སྔ་ཡོད་པ་དེ་དེ་རེད། མེད་པ་དེ་ཚོ་འོ་ད་ཅིག་འཐུས་སྒོ་ཇེ་ཚང་སུ་གཏོང་རྒྱུ་དེ་ཚོའི་སྐོར་དེ་ཡང་གལ་ཆེན་པོ་རེད། དེ་ནི་དེ་དང་མཉམ་དུ་དེ་ང་ཚོ་ནམ་རྒྱུན་སྐབས་སྐབས་སུ་དཔེར་ན་དེ་ནི་བླ་མ་ཚོ་བོ་དེ་ནི་ཆོས་གསུང་བའི་སྐབས་ཡིན་ན་རེད། དགོན་པ་གི་ཆོས་ཚོགས་པའི་སྐབས་ཡིན་ན་རེད། དེ་མ་ཡིན་པའི་དཔེར་ན་ད་ཅིག་མདའ་འདི་ལ་ལུང་གི་དེ་འདྲའི་གི་ད་མང་པོ་འདུག་བ། དེ་ཚོའི་སྐབས་དེ་ལ་ཡིན་ན་དུས་ཚོད་དེ་ཚོ་ཅིག་ཆུ་ཚོད་ཕྱེད་ཀ་ད་དེ་འདྲའི་འདྲ་བོ་དེ་འདྲའི་གི་དེ་ནི་གོ་སྐབས་ཤིག་ལ་བརྟེན་ནས། ཡང་ང་ཚོ་དེ་ནི་བུད་མེད་ཚོ་གི་ནང་ནས་ཡིན་ན་འདྲ། སྐྱེས་པ་ཚོ་གི་ནང་ནས་ཡིན་ན་འདྲ། དེ་ནི་ཕར་ལྷག་བསམ་རྣམ་དག་གི་ཐོག་ནས་དེ་ནི་དེ་ཚོ་ལ་གོ་བརྡ་ཡག་པོ་དེ་ནི་སྤྲོད་རྒྱུ་དེ་དཔེ་གལ་ཆེན་པོ་རེད། སྤྱིར་ང་ཚོ་དེ་ནི་དེ་གི་ད་ཀུན་བརྩེ་ཨེ་འགོག་ཚོགས་པའི་རང་འདུན་པ་ཚོ་དེ་ནི་བོད་གངས་ཅན་གྱི་མདོ་དབུས་ཁམས་གསུམ་ལ་འགྲོ་ནས་ད་ནམ་རྒྱུན་དེ་ནི་ལས་ཀ་དེ་ལས་ནས་དེ་ནི་ད་མི་ལོ་7་རེད་འགྲོ་གི་ཡོད་རེད། རེད་དེ་ཡིན་ནའང་ད་ང་ཚོ་ད་རུང་བོད་ཀྱི་ས་ཆ་རྒྱ་ཆེན་པོ་ཡིན་པ་དང་། དེ་ནི་ས་ཆ་མང་ཚོགས་ཡིན་ན་དེ་ནི་ད་ཁྱད་པར་དུ་འབྲོག་པ་གི་ས་ཆ་དེ་ཚོ་ས་ཆ་ཁ་འཐོར་ཡིན་པ་དང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ད་རུང་ང་ཚོ་ལས་ཀ་དེ་དེ་ནི་ཡག་པོ་ཐུབ་གི་ཡོད་མ་རེད། དེ་ནི་དེ་ཡིན་དུས་ད་དེ་ཚོའི་སྐོར་དེ་ལ་དེ་ནི་ཡང་དོ་སྣང་བྱེད། དེ་འདྲ་བྱས་ནས་དེ་ནི་དེ་ཕར་ཚང་མ་ལ་གོ་བརྡ་ཡག་པོ་དེ་ནི་སྤྲོད་རྒྱུ། དེ་འདྲ་ཞིག་བྱས་བཞག་ན་དེ་ང་ཚོ་དངོས་གནས་ཚང་མ་ལ་དེ་ནི་ཕན་ཐོགས་ཡག་པོ་ཡོང་ས་རེད། དེ་ཡིན་དུས་ང་ཚོ་བོད་ཀྱི་དེ་ནི་དེ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ད་སྤྱི་ཚོགས་ཡར་རྒྱས་ཟེར་ཡ་དེ་ཡང་དཔེར་ན་ང་ཚོ་འཕྲོད་བསྟེན་དང་། དཔེར་ན་དེ་ནི་དེ་འཕྲོད་བསྟེན་གྱི་སྐོར་གྱི་ཤེས་བྱ་དང་ལག་ལེན་དེ་སྤྱི་ཚོགས་ཡར་རྒྱས་ཀྱི་ནང་ནས་དེ་ནི་གྲུབ་ཆ་རྩ་བ་གཅིག་རེད། གྲུབ་ཆ་རྩ་བ་གཅིག་རེད། སྤྱི་ཚོགས་ཡར་རྒྱས་ཟེར་ན་འདྲ། ང་ཚོ་མི་རིགས་ཀྱི་དེ་ནི་ཡར་རྒྱས་ཟེར་ན་འདྲ། དེ་གལ་ཆེན་པོ་གཅིག་ཡིན་དུས་དེ་ནི་སོ་སོ་གི་དེ་ནི་དེའི་ཐོག་ལ་ བསམ་བློ་བཏང་རོགས་གྱིས་ཟེར། ངས་དེའི་ཐོག་ལ་དོན་དག་གསུམ་ཡིན། གཅིག་དེ་ང་ཚོ་ཞིང་འབྲོག་མང་ཚོགས་དཀྱུས་མ་ཚོ་ཡིན་ན་སོ་སོ་རང་གི་འོས་འགན་དེ་གང་རེད་ཟེར་ན་རང་རང་གི་སློབ་སྦྱོང་ཡག་པོ་བྱེད་ཡ་དེ། དེ་ནས་གཉིས་དེ་ང་ཚོ་དེ་ནས་དེ་ཤེས་ཡོན་དང་འཇོན་ཐང་ཡག་པོ་ཡོད་མཁན་ཚོ་རྒྱུ་ཆ་དེ་ཚོ་ཚང་མ་དེ་ནས་སར་བོད་ཡིག་གི་ཐོག་ལ་ཡག་པོ་དེ་ནས་བསྒྱུར་རྒྱུ་དེ་གཉིས། དེ་ནས་གསུམ་དེ་ང་ཚོ་ད་རུང་དེ་ལས་ཀྱང་དེ་ཙི་མར་མང་ཚོགས་ཀྱི་ནང་ལ་སོང་ནས་དེ་ནས་སྐད་ཆ་ཕར་བཤད་ཐུབ་མཁན། བཤད་ཀྱི་དེ་ནས་གོ་སྐབས་དེ་ནས་ཡོད་མཁན། གོ་བརྡ་ཕར་དེ་ནས་ཞིང་འབྲོག་མང་ཚོགས་ལ་ཡག་པོ་རོང་བ་ཡིན་ན་རོང་སྐད། འབྲོག་པ་ཡིན་ན་འབྲོག་སྐད། མདོ་དབུས་ཁམས་གསུམ་སོ་སོ་གི་སྐད་དེ་འདྲ་བྱས་ནས་ཕར་གོ་བརྡ་སྤྲད་ཐུབ་པའི་དེ་ནས་སྤྲོད་པའི་དེ་ནས་ཆ་རྐྱེན་ཡོད་མཁན་དེ་ཚོ་དེ་ནས་ད་མང་ཚོགས་ཀྱི་ནང་ལ་ཕར་ཞུགས་ནས་གོ་བརྡ་ཡག་པོ་དེ་ནས་ད་སྤྲོད་རྒྱུ། དེའི་དོན་དག་གསུམ་དེ་ད་ང་ཚོ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་དེའི་ཐོག་ལ་དེ་ནས་གཟབ་གཟབ་བྱེད་རོགས་གྱིས་ཟེར། དེ་ནས་ངས་ད་རེས་གོང་ལ་བཤད་པ་དེ་ཡིན། ཡང་ཨེ་ཙི་གི་ནད་ལྟ་བུ་འདི་འདྲའི་གི་དེ་ནས་ནད་ལ་ཡིན་ན། ཡང་ང་ཚོ་ཧ་ཅང་ཐལ་ཆེ་ནས་ད་ཨེ་ཙི་གི་ནད་ཟེར་ཡ་དེ་ཡང་ཧ་ལས་པ་གི་ཅིག་དངངས་སྐྲག་ཆེན་པོ་དང་། ད་དེ་ནས་ཅིག་དེ་ཅིག་དཔེར་ན་ཐན་ལྟས་འདྲ་བོ་དང་དེ་འདྲའི་གི་ཡང་དེ་ནས་སེམས་གི་ནང་ལ་ཧ་ལས་པ་གི་འཇིགས་སྣང་ཅན་དེ་འདྲའི་བྱས་བཞག་ན་ནི་ཡང་འགྲིག་གི་མ་རེད། དེ་ཡིན་ན་དེ་ཨེ་ཙི་གི་ནད་ཟེར་གྱི་དེ་ནད་རེད་མ་གཏོགས་པ་གཞན་པ་ཅིག་མ་རེད། དེ་འདྲེ་མ་རེད། གདོན་མ་རེད། རྒྱལ་པོ་མ་རེད། ཅི་ཡང་མ་རེད། དེ་ཁོ་རང་ནད་རེད། དེ་ནས་ནད་དེ་ང་ཚོ་དང་པོ་རང་གི་ལུས་ལ་མ་ཡོང་བ་ལ་དེ་ནས་སྔོན་འགོག་བྱེད་ཀྱི་འདུག་ད་གལ་ཏེ་ཡོང་སོང་ན་ཡང་དེ་ལ་དེ་ནས་ད་སྨན་བཅོས་བྱེད་ཀྱི་འདུག་སྨན་བཅོས་བྱས་ནས་རྩ་བ་ནས་དྲག་ནས་དེ་འདྲའི་དེ་རེད་ཀྱི་ཡོད་མ་རེད། ད་ཡིན་ནའང་ད་སོ་སོ་དེ་ནས་སྨན་འཐུང་དེ་འདྲའི་ཡག་པོ་བྱས་ན། ད་རུང་ཡང་དེ་ནས་ད་ཨེ་ཙི་གི་ནད་ན་ནས་དེ་ནས་ལོ་20། ལོ་30། དེ་འདྲ་ཡིན་ན་ད་རུང་ད་བདེ་ཐང་འདྲ་བོ་ཕར་ལྟ་ས་ན་གཟུགས་པོ་བདེ་ཐང་དེ་ནས་ནད་རྟགས་ད་དེ་ཚོ་ཅིག་དེ་གསལ་བོ་མེད་ནས་དེ་འདྲའི་མི་ཕལ་བ་དང་འདྲ་བོ་འདྲ་བོ་བྱས་ནས་བསྡད་འདུག་མཁན་དེ་འདྲའི་གི་མི་མང་པོ་འདུག་དེ་འདྲ་ཡིན་དུས་ད་སོ་སོ་བོ་དེ་འདྲའི་གལ་ཏེ་ནད་ཡོད་ནའང་སེམས་མ་ཤི་བ་བྱེད། ཨོ་ཡ། ད་ང་དེ་འདྲའི་ནད་ན་སོང་ད་ང་ཚར་སོང་བསམ་རྒྱུ་འདྲ་བོ་དེ་འདྲའི་མེད་པ་བྱེད། ངས་རང་སྲོག་བཅད་དགོས་བསམ་པ་འདྲ་བོ་དེ་རྩ་བ་ནས་བསམ་དགོས་གི་མ་རེད། དེ་འདྲའི་མ་བསམ། ཨོ་ཡ། དེ་ནས་ཁྱིམ་ཚང་ཚོ་རེད། དེ་ནས་སྡེ་བ་རེད། དེ་ཚོ་ཡང་ད་གཅིག་གཅིག་གཅིག་ལ་ཨེ་ཙི་འདུག་ད་དེ་འདི་ད་ཁོ་རང་དེ་ང་ཚོ་སྡེ་བ་གི་དེ་ནས་སྡེ་བ་འདི་མར་དེ་ནས་དེ་ཅིག་རྫོད་མཁན་རེད། ང་ཚོ་སྡེ་བ་གི་དེ་ནས་ད་ཅིག་ནང་གི་དེ་ནས་ད་ཅིག་མེད་པ་བྱེད་དགོས། ང་ཚོ་གནོད་བྱེད་རེད་བསམ་པ་འདྲ་བོ། དེ་འདྲའི་གི་བསམ་བློ་རྩ་བ་ནས་མེད་པ་བྱེད། དེ་མ་རེད། དེ་ང་ཚོ་དེ་ནས་སྤྱིར་བཏང་གི་ད་དེ་འདྲའི་བསམ་གི་མ་རེད། ད་ནི་ད་ང་ཚོ་དམིགས་བསལ་གི་ཅིག་དེ་འདྲའི་གི་ཅིག་ཡང་ཁ་ཤས་ཅིག་གཅིག་གཉིས་དེ་འདྲའི་ཡང་དེ་ནས་ད་མེད་མི་སྲིད་པ་དེ་འདྲའི་ཡང་མ་རེད་བ། དེ་ཡིན་དུས་དེ་ནས་དེ་ཚོའི་སྐོར་དེ་འདི་ལ་དེ་ནས་ཡག་པོ་ཟིག་པ་ནས་དེ་ནས་དེ་ལྟ་སྟངས་ཡག་པོ་ཟིག་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་དུས་དེ་ནས་རྣམ་པ་ཚོ་གི་དེ་དོན་གསུམ་དེ་ཐུགས་ལ་འཛིན་རོགས་གྱིས་ཟེར། དེ་ངས་དེ་རིང་བཤད་ཡ་གཅིག་དེ་དེ་ཡིན། དེ་ནས་གཉིས་དེ་གང་ཡིན་ཟེར་ན། དེ་ནས་ང་ཚོ་བོད་གངས་ཅན་གྱི་དེ་ནས་སྐྱེས་མ་ཚོ་གི་དེ་ནས་འོས་འགན་ཆེ་ཤོས་དེ་གང་རེད་ཟེར་ན། དེ་ནས་སོ་སོ་རང་རང་གི་དེ་ནས་བུ་གུ་ཚོ་ལ་ཡིན་ན་སློབ་གསོ་ཡག་པོ་རྒྱབ་རྒྱུ། དེ་ཧ་ལས་པ་གི་དེ་ནས་གལ་ཆེན་པོ་གཅིག་རེད། གཅིག་ནས་ང་ཚོ་མི་རིགས། ང་ཚོའི་སྤྱི་ཚོགས། དེ་ནས་མི་སྒེར་དང་ཁྱིམ་ཚང་། ཚང་མ་ལ་དེ་ནས་ད་གལ་ཆེ་ཤོས་དེ་དེ་ནས་ད་སློབ་གསོ་འདི་རེད། དེ་ནས་ང་ཚོ་མི་གཅིག་ཡག་པོ་ཡོང་དང་སྡུག་པོ་ཡོང་གང་ཡོང་མ་ཡོང་དེ་སློབ་གསོ་ལ་རྩ་བ་དེ་ནས་ད་རག་ལས་རེད། དེ་འདྲ་ཡིན་དུས་དེ་གལ་ཆེན་པོ་རེད། དེ་ནས་སློབ་གསོ་དེ་ཡིན་ན་དེ་ནས་ཨ་མ་གི་སློབ་གསོ་དེ་ད་དངོས་གནས་དྲང་ནས་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ང་རང་རང་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ན་ཡང་ད་ཆུང་ཆུང་ཡིན་པའི་སྐབས་སུ་ཨ་མ་གི་ད་འདི་འདྲའི་བྱེད་དགོས་རེད། དེ་འདྲའི་བྱེད་དགོས། འདི་འདྲའི་བསམ་དགོས་རེད་ཟེར་ནས་དེ་འདྲའི་དེ་ནས་བཤད་བསྡད་བཤད་ཡོད་པ་དེ་ཚོ་ད་དངོས་གནས་ད་ལོ་ཆེན་པོ་འདི་འདྲའི་ཆགས་ཚར་ན་ད་རུང་སེམས་ཀྱི་ནང་ནས་རྩ་བ་ནས་བརྗེད་ཀྱི་མི་འདུག་རྩ་བ་ནས་བརྗེད་ཀྱི་མེད་པས་མ་ཚད་ང་ཚོ་འཚོ་བ་གི་ནང་ལ་ནམ་དང་ནམ་ཡིན་ན་ཁ་ཐུག་ཁ་ཐུག་ལ་དེ་ནས་ད་བསམ་བློ་དེ་འཁོར་ཡོང་གི་འདུག་ད་དེ་འདྲའི་རེད་བསམ་པ་དང་སྐབས་སྐབས་སུ་བསམ་བློ་དེ་རྩ་བ་ནས་བཏང་དགོས་མི་འདུག་བསམ་བློ་རྩ་བ་ནས་མ་བཏང་ནའང་ལམ་སང་དེ་ནས་ད་དེ་བསམ་བློ་དེ་དེ་ནས་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་མ་གི་དེ་ནས་སློབ་གསོ་དེ་སློབ་གསོ་ནང་ནས་གལ་ཆེ་ཤོས་དེ་དེ་ནས་དེ་རེད། དེ་ཡིན་དུས་དེ་ནས་ང་ཚོ་བོད་གངས་ཅན་གྱི་དེ་ནས་ཨ་མ་ཚོ་ཡིན་ན་ད་ང་ཚོ་བུ་ཆུང་ཆུང་ཚོ་ལ་དེ་ནས་སློབ་གསོ་ཡག་པོ་དེ་ནས་རྒྱབ་རྒྱུ་དེ་དཔེ་གལ་ཆེན་པོ་རེད། ད་སློབ་གསོ་དེ་དེ་ནས་དེ་གི་ད་ང་ཚོ་ རྒྱབ་ཤེས་གི་མི་འདུག་ང་ཚོ་ལ་རིག་གནས་མི་འདུག་ཟེར་ན། ད་རིག་གནས་དང་ལག་ཤེས་ཀྱི་དཔེར་ན་ཤེས་ཡོན་ཤེས་བྱ་དང་དེ་ནས་དེ་ཅིག་ལག་རྩལ་དང་དེ་ཚོ་སྐོར་གྱི་སློབ་གསོ་དེ་རྒྱབ་དགོས་མ་རེད། དེ་རྗེས་མ་དེ་སློབ་གྲྭ་གི་ནང་ནས་དེ་ནས་རྒྱབ་ཐུབ་ཀྱི་རེད། གཙོ་བོ་དེ་མ་རེད། གཙོ་བོ་དེ་གང་རེད་ཟེར་ན། ང་ཚོ་མི་གཤིས་དང་མི་གཞི་གི་དེ་ནས་སློབ་གསོ་དེ་དཔེ་གལ་ཆེན་པོ་ངོ་མ་དེ་དེ་རེད། ད་ང་ཚོ་བོད་གངས་ཅན་པ་ཟེར་ན། དེ་ནས་ཅིག་དེ་ནས་ང་ཚོ་སོ་སོ་རང་ལ་མི་རིགས་རང་གི་དེ་ནས་རིག་གནས་ཐུན་མོང་མ་ཡིན་པ་དེ་ནས་ཡོང་མཁན་གྱི་མི་རིགས། སྐད་དང་ཡི་གེ་ཡིན་ན་རེད། ཆོས་ལུགས་ཡིན་ན་རེད། སོ་སོ་རང་གི་མི་ལུགས་ཡིན་ན་རེད། གང་དང་གང་གི་ཐོག་ལ་ཡིན་ན་ཆ་ཚང་བ་ཡོང་མཁན་གྱི་མི་རིགས་དེ་འདྲ་ཟིག་རེད། དེ་འཛམ་བུ་གླིང་གི་ཐོག་གི་མི་རིགས་མང་པོ་ཟིག་དང་རྩ་བ་ནས་འདྲ་གི་མ་རེད། སོ་སོ་རང་རང་ལ་ཆ་ཚང་བོ་དེ་འདྲ་ཡོད་བསྡད་མཁན་གྱི་མི་རིགས། དེ་འདྲ་ཟིག་རེད། དེ་འདྲ་ཡོད་དུས་དེ་ནི་ང་ཚོ་རང་ལ་དེ་ནི་ལོ་སྟོང་ཕྲག་མང་པོ་གི་ནང་ནས་མར་དེ་ནི་བརྒྱུད་ཡོང་པའི་ད་འགྲོ་ལུགས་འདུག་ལུགས་བསམ་བློ་བཏང་ལུགས། དེ་ཚོ་ཆོས་ལུགས་ཀྱི་དད་པ་ཡིན་ན་རེད། དེ་ཚོ་གང་ཡིན་ན་ང་ཚོ་ཆ་ཚང་བ་ཟིག་དེ་འདྲའི་དེ་ད་ཡོང་རེད། ད་ཆ་ཚང་བ་དེ་ལ་དེ་ནི་ཉམས་རྒུད་མང་པོ་སོང་། འཕེལ་འགྲིབ་མང་པོ་སོང་བ་རེད། ད་ཡིན་ནའང་ད་རུང་ཡང་ང་ཚོ་རྩ་བ་ནས་མེད་པ་མ་རེད། ད་རུང་ཡང་འདུག་དེ་འདྲ་ཡིན་དུས། དེ་ཚོའི་སྐོར་བ་དེ་ང་ཚོ་དེ་ནི་ད་རིག་གནས་ཆེན་པོ་མེད་མཁན་དང་ནི་དེ་ནི་ཅིག་ཤེས་ཡོན་ཆེན་པོ་མེད་མཁན་གྱི་དེ་འདྲའི་གི་ཨ་མ་ཟིག་ཡིན་ནའང་ད་མོ་རང་རང་གི་སེམས་ཀྱི་ནང་ལ་ད་ཏན་ཏན་དེ་ཚོའི་སྐོར་དེ་ཡོང་རེད། དེ་ཡོད་ན་དེ་ཚོ་ཕར་དེ་ནི་ད་ང་ཚོ་དཔེར་ན་བུ་གུ་ཆུང་ཆུང་ཚོ་ལ་ཡིན་ན། ད་ང་ཚོ་དེ་ནི་ད་མི་ཚང་མ་ལ་དེ་ནི་ཅིག་ད་ཕན་སེམས་ཡག་པོ་ཡོད་དགོས་ཡ། དཔེ་བཞག་ན་ཟེར། ང་ཚོ་བོད་མི་རིགས་ཀྱི་བསམ་བློ་ཟེར་ཡ་ཟིག་དཔེར་ན་བོད་རིག་པ་ཟེར་བ་ཟིག་འཛམ་བུ་གླིང་གི་ཐོག་ལ་ཅིག་སློབ་གྲྭ་ཆེན་མོ་ཚང་མ་རེད། མཁས་པ་ཚོ་གི་ཞིབ་འཇུག་བྱེད་ཡ་གི་དེ་འདྲའི་གི་བོད་རིག་པ་ཟེར་གྱི་དེ་ནི་རིག་པ་ཟིག་ཁོ་རང་དེ་ནི་ད་ཆགས་བསྡད་འདུག་བ། ད་དེའི་ནང་ལ་ང་ཚོ་དེ་ནི་བོད་ཀྱི་དེ་ནི་ལོ་རྒྱུས་རེད། བོད་ཀྱི་འདྲ་མི་འདྲ་མང་པོ་ཡོད་རེད། ད་དེའི་ནང་ནས་གཅིག་དེ་གང་རེད་ཟེར་ན། ང་ཚོ་དེ་ནི་བོད་མི་རིགས་ཀྱི་མི་གཞི། བོད་མི་རིགས་ཀྱི་མི་གཤིས། དེ་ནི་བོད་མི་རིགས་ཀྱི་དེ་ནི་ད་འདི་བསམ་བློ་གཏོང་ཚུལ། འགྲོ་ལུགས་འདུག་ལུགས། དེ་ཚོ་སྐོར་བ་དེ་རེད། ད་དེ་ཚོ་ང་ཚོ་ཡི་གེ་གི་ནང་ནས་དཔེ་ཆ་ཀློག་ནས་དེ་ནས་ཚུར་ཡོང་བ་ཟིག་མ་རེད། ང་ཚོ་འཚོ་བ་གི་ནང་ནས་ཡོང་བ་དེ་འདྲ་ཟིག་རེད། འཚོ་བ་གི་ནང་ནས་ཡར་དེ་ནས་ད་དེ་ནས་ཉམས་མྱོང་བསགས་ནས་དེ་འདྲ་ཡོང་བ་དེ་འདྲ་ཟིག་རེད་མ་གཏོགས་པ་ཅིག་དཔེ་ཆ་གི་ནང་ནས་སློབ་སྦྱོང་བྱས་ཡོང་བ་དེ་འདྲ་ཟིག་མ་རེད། དེ་དཔེ་ཆ་ནང་ལ་ཡང་ཡོད་རེད། མང་པོ་ཡོད་རེད། ད་ཡིན་ནའང་དེ་གཙོ་བོ་དེ་ང་ཚོ་མང་ཚོགས་ཀྱི་འཚོ་བའི་ནང་ནས་ཉམས་མྱོང་གི་ཐོག་ནས་མི་དང་མིའི་བར་གྱི་འབྲེལ་བ་ག་འདྲ་བྱེད་དགོས། མི་དང་དེ་ནས་རང་བྱུང་ཁམས་ཀྱི་བར་གྱི་འབྲེལ་བ་ག་འདྲ་བྱེད་དགོས། མི་དང་དེ་ནས་སྲོག་ཆགས་ཀྱི་བར་གྱི་འབྲེལ་བ་ག་འདྲ་བྱེད་དགོས། དེ་ང་ཚོ་འཚོ་བའི་ནང་ནས་དེ་ཉམས་མྱོང་བསགས་ནས་ཡོང་པ་དེ་འདྲ་ཟིག་རེད། དེ་ནས་དེའི་སྐོར་དེ་འཚོ་བའི་ཉམས་མྱོང་ཡུན་རིང་པོ་དེ་ནས་ལོ་རྒྱུས་ཀྱི་དེ་ནས་ཉམས་མྱོང་དེ་ནང་ནས་ད་ང་ཚོ་བོད་མི་རིགས་ཀྱི་དེ་ནས་མི་གཤིས། དེ་ནས་དེ་ད་ཐུན་མོང་མ་ཡིན་པ་དེ་འདྲ་ཟིག་དེ་ནས་དེ་ག་ད་ཆགས། དེ་ནས་དེ་ཡོང་རེད། དེ་ནས་དེ་ཚང་མ་གི་དེ་ནས་ད་ང་ཚོ་བོད་མི་ཚང་མ་གི་དེ་ནས་ཧ་གོ་བཞིན་པ་དེ་རེད། དེ་ཡིན་དུས་དེ་ཕར་བུ་གུ་ཚོ་ལ་ཡག་པོ་ཟིག་དེ་ནས་བསླབ་རྒྱུ། སློབ་གསོ་ཡག་པོ་ཟིག་རྒྱབ་རྒྱུ། དཔེ་བཞག་ན། ད་ང་ཚོ་མི་ཚང་མ་ལ་དེ་ནས་ཕན་སེམས་བྱེད་དགོས་རྒྱུ། དྲང་མོ་བདེན་པོ་བྱེད་དགོས་རྒྱུ། དེ་མ་ཚད་དཔེར་ན་ང་ཚོ་དེ་ནས་ད་དཔེར་ན་ཅིག་ད་དུད་འགྲོ་སྲོག་ཆགས་ཉམ་ཆུང་དེ་འདྲ་ཡིན་ན་དེ་ཚོ་ལ་ཡང་དེ་ནས་ད་ང་ཚོ་ཕན་ཐོགས་དེ་ནས་ཡག་པོ་བྱེད་དགོས་རྒྱུ། དེ་ཚོའི་སྐོར་བ་ད་ནམ་རྒྱུན་ང་ཚོ་ལས་རྒྱུ་འབྲས་ལ་དེ་ནས་ད་བརྩི་སྲུང་ཡག་པོ་བྱེད་དགོས་རྒྱུ། དེ་ནས་ང་ཚོ་བྱམས་སྙིང་རྗེ་དང་འདི་ཚོའི་སྐོར་ལ་དེ་ནས་ད་གཟབ་གཟབ་དེ་ནས་བྱེད་དགོས་ཡ། དེ་ཚོའི་སྐོར་བ་དེ་ང་ཚོ་དེ་ནས་ད་བོད་མི་རིགས་ཀྱི་བསམ་བློ་རེད། དེ་ང་ཚོ་བསམ་བློ་ཐུན་མོང་མ་ཡིན་པ་རེད་ད། བསམ་བློ་དེ་ནི་ཐུན་མོང་མ་ཡིན་པ་རེད། དེ་ང་ཚོ་ད་ལྟ་འཚོ་བའི་ནང་ལ་ཡོད་བསྡད་པ་དེ་འདྲ་ཟིག་རེད། དཔེ་ཆ་གི་ནང་ནས་ཡོད་པ་ཙམ་དཔེ་བཞག་ན། ང་ཚོ་ད་རེས་དཔེར་ན་ཡུལ་ཤུལ་རྫ་སྟོད་ལ་གངས་ཆེན་པོ་ལྷུང་། སེམས་ཅན་མང་པོ་དེ་ནི་ད་ཤི། དེ་ནི་རི་མགོ་གི་དེ་ནི་རི་དྭགས་མང་པོ་ཤི། དེ་འདྲ་ཡོང་བའི་སྐབས་སུ། དེ་ནི་ད་ང་ཚོ་མི་མང་པོ་གི་དེ་ནི་རྩྭ་སོ་སོ་རྒྱབ་ལ་ཁུར། དེ་ནས་དེ་གི་ད་ཁ་བ་དང་རླུང་དང་དེ་འདྲའི་ཆེན་པོ་ནང་ལ། དེ་ནས་དཀའ་ལས་མང་པོ་བརྒྱབ་ནས་རི་མགོ་ལ་སོང་ནས་ད་རི་དྭགས་དེ་ཚོ་ལ་ཕར་དེ་ནས་ད་རྩྭ་བྱིན་ནས། དེ་ནས་སྲོག་བསྐྱབས་ནས། དེ་འདྲའི་མང་པོ་དེ་ནས་ད་རེས་བྱས་སོང་བ། དེ་ནས་དཔེར་ན་དེ་ས་ཆ་གཞན་པ་ལ་བསམ་བློ་བཏང་ན། ད་མི་རིགས་གཞན་པ་ནང་ལ་དེ་འདྲའི་འདུག་བ། དཔེར་ན་ཆུ་ལོག་འདྲ་བརྒྱབ། དེ་འདྲའི་བྱས་ནས་ད་ཉ་འདྲ་དེ་ནས་སྲོག་ཆགས་དེ་ཚོ་དེ་ནས་ཆུ་ཁ་དང་མཚོ་ཁ་དེ་ཚོ་ལ་དེ་ནས་སླེབས་ཡོང་བའི་སྐབས་སུ། ད་མྱི་སྟོང་ཕྲག་མང་པོ་ཁྲི་ཕྲག་དེ་འདྲའི་སོང་ནས་ཚང་མ་ཡར་ལེན་ནས་ཟ་རྒྱུ་ཟ་རྒྱུ་དེ་འདྲའི་བྱེད་ཀྱི་འདུག་བ། དེ་ནས་ད་དེ་ངས་མི་རིགས་གཞན་པ་ལ་སྐྱོན་བརྗོད་དང་དེ་བྱེད་ཀྱི་མིན། ཡིན་ནའང་ད་དངོས་ཡོད་ཀྱི་གནས་ཚུལ། ཨོ་དེ་འདྲ་ཟིག་རེད་འདུག་བ། ད་ང་ཚོ་ནམ་རྒྱུན་ང་ཚོ་གསར་འགྱུར་གི་ཐོག་ལ་ནམ་རྒྱུན་མཐོང་རྒྱུ་འདུག་བ། ཨོ་དེ་ཡིན་ན་དེ་ནི་ང་ཚོ་ད་རེས་དཔེར་ན་ཡུལ་ཤུལ་གི་དེ་ནི་ད་ཁ་བ་ཆེན་པོ་དེ་ནི་ལྷུང་བའི་སྐབས་སུ་དེ་ནི་སྲོག་ཆགས་རྣམས་ལ་མི་མང་པོ་གི་དེ་དངོས་གནས་དྲང་གནས་དཔེ་ཡག་པོ་ཧ་ལས་པ་གི་དེ་ནི་བྱམས་སྙིང་རྗེ་གི་ཐོག་གི་དེ་ནི་ལས་ཀ་ལས་སོང་། ད་དཔེར་ན་དེ་འདྲ་བོ་ཡིན་ན་ད་ང་ཚོ་བོད་ཀྱི་དེ་ནི་བསམ་བློ་རེད། དེའི་བསམ་བློ་དེ་ང་ཚོ་བོད་ཀྱི་བསམ་བློ་རེད། དེའི་སྤྱོད་པ་དེ་ང་ཚོ་དེ་ནི་བོད་ཀྱི་དེ་ནི་སྤྱོད་པ་རེད། དེའི་ལས་ཀ་དེ་ང་ཚོ་བོད་ཀྱི་ལས་ཀ་རེད། དེ་འདྲའི་འདྲ་བོ་གི་དེ་ནི་དེ་ལས་ཀ་དགོས་གི་རེད་ཟེར་བའི་དེ་ནི་དེ་ད་ང་ཚོ་བྱ་བ་དེ་འདྲའི་བྱེད་དགོས་གི་རེད་ཟེར་བའི་དེ་ནི་ཉམས་མྱོང་ཟེར་ན་འདྲ། དེའི་རྒྱབ་ལོགས་ལ་ཡོད་པའི་རིག་པའི་གཞུང་ལུགས་ཟེར་ན་འདྲ། དེ་འཚོ་བ་གི་ནང་ནས་དེ་ནི་ཡོང་བ་དང་དེ་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡོང་བ་དེ་འདྲ་ཟིག་རེད། ད་དེའི་མགོ་འདྲ་བོ་དེའི་མགོ་ཁུངས་ངོ་མ་འདྲ་བོ་ད་ང་ཚོ་དཔེར་ན་ནང་པའི་ནང་ཆོས་ལ་དེ་ཐུག་ཡོད་པ་དེ་བཤད་མ་དགོས་པ་རེད། རེད་དེ་ཡིན་ནའང་ད་ང་ཚོ་མི་རེ་རེ་གི་དེ་ནི་ནང་ཆོས་ཀྱི་པོ་ཏི་ཀློག་ནས་སློབ་སྦྱོང་བྱེད་ཡོང་བ་དེ་འདྲ་མ་རེད། ནང་ཆོས་དེ་ང་ཚོ་འཚོ་བའི་ནང་ལ་དེ་ནི་ཐིམ། འཚོ་བའི་ནང་ནས་ད་རིམ་གྱིས་རིམ་གྱིས་ལོ་རྒྱུས་ཀྱི་ཐོག་ནས་དེ་འདྲའི་གཅིག་གིས་གཅིག་ལ་བརྒྱུད་ནས་ད་ལྟའི་བར་དུ་ཡོང་བ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་དེ་དངོས་གནས་དྲང་གནས་ང་ཚོ་མི་རིགས་འདིའི་ད་རིན་ཐང་ཆེ་ཤོས་དེ་དེ་ནི་དེ་རེད། དེ་ཡིན་དུས་ད་ང་ཚོ་མི་རབས་རྗེས་མ་དེ་ལ་ཡིན་ན་ཡང་ཅིག་བསམ་བློ་དེ་མ་ཉམས་པར་ཁོ་ཚོ་ལ་ཡང་དེ་ནི་དེ་ག་ད་ཡག་པོ་ཟིག་ཡོང་ཡ། དེ་ལ་དེ་ནི་ཨ་མ་ཚོ་གི་དེ་ནི་ནུས་པ་དཔེ་ཆེན་པོ་ཐོན་གི་རེད། དེ་ཡིན་ད་མིན་ད། དེ་ནི་ཨ་མ་ཚོ་ཡིན་ན་ད་ང་རང་གི་བུ་ཟིག་སྐྱེས་ནས་ཡར་གསོ་བཞག་རྒྱུ་དེ་ཙམ་ཟིག་གི་ཡོང་གི་མ་རེད་ཟེར། བུ་ཟིག་མར་སྐྱེས་ནས་གསོ་བཞག་རྒྱུ་དེ་ཙམ་ཟིག་དང་། བྱ་དང་བྱི་དང་རི་དྭགས་རྣམས་ཀྱི་ཡང་ཡོང་གི་འདུག་བ། དེ་མི་ཟིག་གི་དེ་ཙམ་མ་རེད། དེ་གཙོ་བོ་དེ་ཁོ་རང་ལ་སློབ་གསོ་ཡག་པོ་ཟིག་དེ་ནི་རྒྱབ་རྒྱུ་དེ་རེད་བསམ་པ་དང་། སློབ་གསོ་རྒྱབ་རྒྱུ་དེ་ཡང་ང་ཚོ་ལག་རྩལ་གྱི་སློབ་གསོ་དང་ཤེས་ཡོན་གྱི་སློབ་གསོ་དེ་འདྲའི་སྐོར་དུ་མ་རེད། གཙོ་བོ་མྱི་གཞི་གི་སློབ་གསོ། མྱི་ཡག་པོ་བྱེད། བསམ་པ་ཡག་པོ་བྱེད་ཡག་སློབ་གསོ་དེ་དེ་ནི་ཨ་མ་ཚོ་གི་དེ་ནི་སློབ་གསོ་དེ་དཔེ་གལ་ཆེན་པོ་ཡིན་དུས་དེ་ནི་ང་ཚོ་དེ་ལ་དོ་སྣང་བྱེད་རོགས་བྱེད། ང་ཚོ་བོད་གངས་ཅན་གྱི་བུད་མེད་ཚང་མ་གི་ད་ང་རང་ལ་དེ་ནི་བུ་ཟིག་ཡོད་ན་ངས་འདི་ལ་སློབ་གསོ་ཡག་པོ་རྒྱག་དགོས་རེད་ད་བསམ་པ་འདྲ་བོ་དེ་ཡིན་གཅིག་མིན་གཅིག་ཁྱོད་རང་སེམས་ལ་བཞག་དགོས་རེད་མ་གཏོགས། ད་སོ་སོ་རང་གི་དེ་ནི་བུ་ཟིག་སྐྱེས། དེ་ཡར་དེ་ནི་གསོ། དེ་ནི་དེ་རྗེས་མ་དེ་ནི་མག་པ་འགྲོ་དགོས་ན་མནའ་མ་འགྲོ་དགོས་ན་དེ་འདྲའི་འདྲ་བོ་བྱས་བཞག་ན་ད་ངས་འགྲིག་སོང་བསམ་ན་དེ་མ་རེད་ཟེར། དེ་འདྲ་བོ་ཟིག་ང་ཚོ་དུད་འགྲོ་ཚོ་ཡང་དེ་ནི་བྱེད་ཐུབ་ཀྱི་དེ་ང་ཚོ་མཐོང་གི་འདུག་བ། དེ་ཡིན་དུས་དེ་མ་རེད། དེ་ཡིན་དུས་མིའི་དེ་ནི་དེ་བ་ད་འགྲོ་བ་མིའི་རིགས་སུ་གྱུར་བ་ཟིག་ན་དེ་ནི་ད་བུ་སྐྱེས། སྐྱེས་ནས་དེ་ལ་སློབ་གསོ་རྒྱབ་ཡ་དེ། སློབ་གསོ་ཡང་མི་གཞི་གི་སློབ་གསོ་ཡག་པོ་རྒྱབ་ཡ། དེ་ནི་ང་ཚོ་མིའི་ཁྱད་ཆོས་ངོ་མ་དེ་དེ་རེད། དེའི་ནང་ནས་ཀྱང་ང་ཚོ་བོད་གངས་ཅན་གྱི་ཁྱད་ཆོས་དེ་རེད། དེ་ཡིན་དུས་དེ་ནི་བོད་གངས་ཅན་གྱི་ཨ་མ་ཚང་མ་དེ་སེམས་ལ་ཅིག་བཞག་དེ་ངས་བུ་ཆུང་ཆུང་དེ་ངས་སློབ་གསོ་རྒྱབ་དགོས་རེད། ངས་འདི་མི་ཡག་པོ་ཟིག་དེ་ནི་བཟོ་དགོས་རེད་བསམ་པ། མི་བཟང་པོ་ཟིག་བཟོ་དགོས་རེད་བསམ་པ། དེའི་དེ་ནི་བསམ་བློ་དེ་ཡིན་དང་མིན་དང་ཚང་མ་གི་སེམས་ཀྱི་ནང་ལ་དེ་ནི་ཡོད་དགོས་འདུག་ཟེར། དེ་འོས་འགན་དེ་ང་རང་ལ་ཡོད་རེད་བསམ་པ་འདྲ་བོ་དེ་ཡོད་དགོས་འདུག་དེ་ནི་དེ་ད་ནམ་དགོས་རེད་ཟེར་ན་གཙོ་བོ་དེ་དེ་ནི་ལོ་2་ལོ་3་དེ་ཚོའི་སྐབས་དེ་དཔེ་གལ་ཆེ་ཤོས་དེ་རེད། ད་ད་ལྟ་ཡིན་ན་འཛམ་བུ་གླིང་གི་ཐོག་ལ་ད་བུ་ཆུང་ཆུང་མར་སྐྱེས་ཚར་བའི་སྐབས་ནས་ད་སློབ་གསོ་རྒྱབ་གི་ལས་ཡོད། ད་ཚོ་ཨ་མ་གི་དེ་ནས་ད་ཁོག་པ་གི་ནང་ལ་ཡོད་པའི་སྐབས་ནས་ཀྱང་སློབ་གསོ་རྒྱབ་གི་ཡིན་ཟེར་ནས་དེ་འདྲ་ཟེར་གི་ཡོད་རེད། ད་དེ་འདྲ་བྱས་ནའང་འགྲིག་གི་རེད། ད་གཙོ་བོ་དེ་ང་ཚོ་དེ་ནས་ལོ་2་ལོ་3་དེའི་སྐབས་དེ་ལ་ད་ཡིན་གཅིག་མིན་གཅིག་དེ་ནས་ཨ་མ་ཚོ་དེ་ནས་ད་བུ་ཚོ་ལ་སློབ་གསོ་ཡག་པོ་རྒྱབ་རྒྱུ་དེ་གལ་ཆེན་པོ་རེད། ད་སློབ་གསོ་རྒྱབ་རྒྱུ་དེ་ལ་སློབ་གསོ་གཉིས་ཡོད། གཅིག་དེ་ང་ཚོ་ཁ་གི་ཕར་དེ་ནས་ལབ་ནས། ད་འདི་འདྲའི་དགོས་རེད། དེ་འདྲའི་དགོས་རེད། དེ་འདྲའི་བསམ་དགོས་རེད། འདི་འདྲའི་ལས་དགོས་རེད། འདི་འདྲའི་ལས་ཉན་གི་མ་རེད། དེ་འདྲའི་བསམ་ཉན་གི་མ་རེད། དེ་ཚོ་ཕར་ཡག་པོ་ཟིག་བཤད་ན་དེ་མི་ཚེ་གང་པོ་ལ་དེ་ནི་འདི་ཤུགས་རྐྱེན་ཐེབས་འགྲོ་གི་འདུག་ཟེར། ང་སོ་སོ་རང་གི་ཉམས་མྱོང་ཡང་དེ་ཡིན། རིག་པའི་གཞུང་ལུགས་ཀྱི་ཐོག་ལའང་དེ་ག་རང་བཤད་གི་འདུག་འཛམ་བུ་གླིང་གི་ཐོག་ལ་དེ་ཟེར་གི་ཡོད་རེད། དེ་ཚང་མ་ཐོ་ཐུབ་གི་འདུག་དེ་འདི་ཨ་མ་གི་སློབ་གསོ་དེ་སློབ་གསོ་གང་ལས་ཀྱང་གལ་ཆེན་པོ་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་ད་ཨ་མ་ཚོ་གི་དེ་ནས་ད་མི་གཞི་བཟང་། དཔེར་ན་ང་ཚོ་ད་བླ་མ་དཀོན་མཆོག་གསུམ་ལ་དད་པ་དེ་ནས་བྱེད་རྒྱུ། དེ་འདྲ་བོ་ཟིག་གི་ང་ཚོ་ལས་རྒྱུ་འབྲས་ལ་དེ་ནས་ད་བརྩི་འཇོག་ཡག་པོ་བྱེད་རྒྱུ། དེ་ནས་སེམས་ཅན་ཚང་མ་ལ་དེ་ནས་ད་ང་ཚོ་དྲང་བདེན་དང་བྱམས་དང་སྙིང་རྗེ་དང་དེ་འདྲ་བྱེད་རྒྱུ། དེ་ནས་ཉམ་ཆུང་ཚང་མ་ལ་ང་ཚོ་དེ་ནས་སོ་སོ་རང་ལ་ནུས་པ་ཡོད་རུང་མེད་རུང་། ཐ་ན་ཡང་ང་ཚོ་སེམས་ཀྱི་ཐོག་ནས་ཅིག་དེ་ནས་ཕན་འདོགས་རྒྱུ། རྒྱབ་སྐྱོར་བྱེད་ཡ། དེ་ཚོ་དགོས་པ་དགོས་རེད། དེ་ཚོའི་སྐོར་དུ་ཕར་ཡག་པོ་ཟིག་དེ་ནས་ད་སློབ་གསོ་ཡག་པོ་ཟིག་བཏང་དགོས་རེད། དེ་ལོ་2་ཡིན་པའི་སྐབས་དང་ལོ་3་ཡིན་པའི་སྐབས། དེ་ཚོའི་སྐབས་དེ་ལ་ཡིན་གཅིག་མིན་གཅིག་དེ་ང་ཚོ་དེ་ནས་ཕར་བསླབ་དགོས་འདུག་དེ་བསླབ་ཐུབ་སོང་ན་ད་ང་རང་ཚོ་དེ་ནས་ད་ལྟའི་མི་རབས་འདི། ད་ང་ཚོ་དེ་ནས་དཔེར་ན་རིག་གནས་གསར་བརྗེ་འདྲ་བོ་ད་དེ་འདྲའི་གི་ནང་ནས་ད་དུས་ཚོད་ཀྱི་དེ་ནས་ཅིག་འདྲ་མི་འདྲ་མང་པོ་བརྒྱུད་ནས་དེ་ནས་ཡོང་ཡོད་རེད། རེད། དེ་ཡིན་ནའང་ང་ཚོ་སེམས་ཀྱི་ནང་ལ་ད་ལྟ་མི་ཚང་མ་སེམས་ཀྱི་ནང་ལ་ད་བསམ་བློ་བོད་ཀྱི་དེ་ནས་བསམ་བློ་དེ་མ་ཉམས་པ་སྒོ་ནས་ད་ལྟ་འདུག་བ། དེ་ང་ཚོ་དཀའ་ངལ་དང་འཕྲད་པའི་སྐབས་སུ་དེ་བསམ་བློ་དེ་ཡོད་པ་ང་ཚོ་དེ་ནས་མཐོང་ཐུབ་ཀྱི་འདུག་བ། དེ་མཐོང་ཡོང་གི་འདུག་དེ་འདྲའི་འདྲ་བོ་རེད། དེ་འདྲའི་རེད། ང་ཚོ་དེ་འདྲའི་ད་དེ་ཚོ་གི་སྐབས་སུ་དཔེར་ན་ཅིག་ནས་བྱ་བ་སྡུག་ཅག་ལེན་མཁན་དེ་འདྲའི་ཡང་ཡོད་མ་རེད་ཟེར་ན་ཡོད་རེད། རེད། དེ་ཡིན་ནའང་ད་དེ་གཅིག་རེ་གཉིས་རེ་རེད། དེ་ང་ཚོ་བོད་མི་རིགས་ཀྱི་སྤྱིར་བཏང་གི་དེ་ནས་བྱ་བ་དང་སྤྱོད་པ་དང་བསམ་བློ་དེ་དེ་ནས་མཚོན་ཐུབ་ཀྱི་ཡོད་མ་རེད། མང་ཆེ་ཤོས་ང་ཚོ་རྒྱ་ཆེའི་མང་ཚོགས་ཞིང་འབྲོག་གི་མང་ཚོགས་ཡིན་ན་རེད། ཚང་མ་གི་སེམས་ཀྱི་ནང་ལ། ད་ད་ལྟའི་བར་དུ་དེ་ནི་ད་ང་ཚོའི་བོད་ཀྱི་དེ་ནི་དེ་སྔ་མ་གི་དེ་ནི་ད་དམག་གཞི་གི་དེ་ནི་ད་སློབ་གསོ་ཟེར་ན་བསམ་བློ་ཟེར་ན་དེ་འདུག་བ། དེ་ནི་དེ་ཡིན་དུས་ད་དེ་ཡང་མི་རབས་རྗེས་མ་དེ་ནི་ཡང་ད་འདྲ་མི་འདྲ་མང་པོ་རིག་གནས་འདྲ་མི་འདྲ་མང་པོ་དང་འཕྲད། མྱི་འདྲ་མི་འདྲ་མང་པོ་དང་འཕྲད་དུས་དེ་ནི་ད་ང་ཚོ་དེ་མུ་མཐུད་ནས་དེ་ནི་ད་ཡོད་དགོས་ན་དེ་ཚོ་ཁག་པོ་རེད། དེ་ཡིན་དུས་ང་ཚོ་ཡིན་ད་མིན་ད་དེའི་ཐོག་ལ་ཤུགས་རྒྱབ་དགོས་འདུག་ཟེར། དེའི་ཐོག་ལ་གལ་ཏེ་ཤུགས་རྒྱབ་ནས་དེ་ཡག་པོ་རེད་སོང་ན་སུ་ལ་ཕན་ཐོགས་ཡོད་རེད་ཟེར་ན། གཙོ་བོ་དེ་ང་ཚོ་དེ་ནས་དེ་གི་ད་ཆུང་ས་ནས་དཔེར་ན་ད་བུ་གུ་ཆུང་ཆུང་ཁོ་རང་ཚོ་གི་མ་འོངས་པའི་མདུན་ལམ། ཁོ་རང་ཚོ་ཡིན་ན་དེ་ནས་དེ་གི་ད་མ་འོངས་པ་ལ་གང་ལ་འགྲོ་ན་བྱ་བ་ལས་ཀ་གང་ལས་ན་ཁོ་ཚོ་ལ་ཡང་དེ་ནས་མི་ཡག་པོ་ཟིག་ཡོང་རྒྱུ། མི་གཞན་པ་ཚང་མ་གི་དེ་ནས་བརྩི་འཇོག་བྱེད་ས་གདེང་འཇོག་བྱེད་ས་གི་མི་དེ་འདྲ་ཟིག་ཆགས་གི་རེད། དེ་ཁོ་རང་ལ་ཡག་པོ་ཡོང་གི་འདུག་བ། གཅིག་དེ་དེ་རེད། གཉིས་དེ་བུ་གུ་ཆུང་ཆུང་དེ་ཚོ་མ་འོངས་པ་ལ་ཡང་ཁོ་རང་ཚོ་ལ་ཡང་ཁྱིམ་ཚང་ཟིག་དེ་ནས་དེ་གི་ད་མ་འོངས་པ་ལ་དེ་ནས་ད་ཡོད་གི་རེད་བ། དེ་ཁོ་རང་ཚོ་ཡང་དེ་ནས་ཨ་ཕ་རེད་གི་རེད། ཨ་མ་རེད་གི་རེད། ཡང་ཁོ་རང་ཚོ་ལ་བུ་གུ་ཡོད་རེད། ཁོ་རང་ཚོ་ཡང་ཁྱིམ་ཚང་ཆ་ཚང་ཟིག་འདུག་བ། དེ་ཡིན་ན་དེ་ཁྱིམ་ཚང་དེ་ལ་དེ་ནས་དེའི་སློབ་གསོ་དེ་ཡང་དེ་ནས་ཕན་ཐོགས་གི་རེད། དེ་ནས་ཁྱིམ་ཚང་དེ་ལ་བརྟེན་ནས་དེ་ནས་སྤྱི་ཚོགས་དེ་དེ་ནས་ད་གྲུབ་ཡོང་གི་རེད། སྤྱི་ཚོགས་དེ་དེ་ནས་ཁྱིམ་ཚང་དེ་དེ་ནས་སྤྱི་ཚོགས་ཀྱི་གྲུབ་ཆ་རེད། དེ་ནས་ཁྱིམ་ཚང་ཚང་མ་དེ་འདྲའི་ཡག་པོ་རེད་སོང་ན་དེ་ནས་སྤྱི་ཚོགས་ཧྲིལ་བོ་དེ་དེ་འདྲའི་ཡག་པོ་ཟིག་ཡོང་གི་འདུག་བ། དེ་ནས་སྤྱི་ཚོགས་དེ་དེ་འདྲའི་ཡག་པོ་ཡོང་སོང་ན་དེ་ང་ཚོ་མི་རིགས་དེ་རེད། མི་རིགས་དེ་ཚང་མ་དེ་ནས་ད་དེ་འདྲའི་གི་ཅིག་ཡག་པོ་ཟིག་ཡོང་གི་རེད། དེ་ང་ཚོ་མི་རིགས་འདི་དེ་ནས་ཡག་པོ་རེད་སོང་ན་དེ་ནས་ཡང་མི་རིགས་གཞན་ལ་ཡང་དེ་ང་ཚོ་སོ་སོ་ལ་ནུས་པ་ཆེ་ཡོད་ཆུང་ཡོད་ཀྱི་ཐོག་ནས་ཡང་གཞན་ལ་ཡང་ཤུགས་རྐྱེན་ཐེབས་ཀྱི་རེད། གཞན་ལ་ཡང་དེ་ནས་ཕན་ཐོགས་ཀྱི་རེད་བ། དེ་འདྲ་ཡིན་དུས་ཚང་མ་ལ་དེ་ནས་ཕན་ཐོགས་ཡག་པོ་ཟིག་དེ་ནས་ཡོང་གི་རེད། དེ་ནས་དེ་མི་གཞན་ལ་དེ་ནས་ཕན་ཐོགས་ན་དེ་ནས་དེ་དགེ་བ་རེད། དེ་ང་ཚོ་ཐེག་པ་ཆེན་པོ་གི་དེ་ནས་དགེ་བ་རེད། བྱམས་དང་སྙིང་རྗེ་གི་དེ་ནས་གཞི་གི་ཐོག་ནས་དེ་ནས་ང་ཚོ་ལས་རྒྱུ་འབྲས་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་ཐོག་ནས་ད་དེ་འདྲ་བྱས་ཡོང་ན་དེ་ནས་དེ་ང་ཚོ་དགེ་བ་ཡང་དེ་རེད། དེ་ལས་ལོགས་སུ་དགེ་བ་ཡོང་མ་རེད། དེ་འདྲ་ཡིན་དུས་ཚེ་ཕྱི་མ་ལའང་དེ་ཕན་ཐོགས་ཀྱི་འདུག་ཚེ་འདི་ལའང་དེ་ནས་དེ་ཕན་ཐོགས་ཀྱི་འདུག་དེ་ནས་དེ་གལ་ཏེ་ང་ཚོ་བྱེད་མ་ཐུབ་ན་ད་ད་ལྟ་ང་ཚོ་བུ་གུ་ཆུང་ཆུང་ཡིན་པའི་སྐབས་ནས་ཕ་མ་དང་ཁ་བྲལ། དེ་ནས་ད་ཅིག་ཅིག་སློབ་གྲྭ་འདྲ་དེ་འདྲ་ཅིག་འདྲ་མི་འདྲ་ནང་ལ་ཕར་བཞག་དེ་ནས་སློབ་གྲྭ་འདྲ་དེ་ཚོ་ནང་ལ་ཡང་ད་ང་ཚོ་ཅིག་དེ་ནས་ཅིག་ཤེས་ཡོན་ཅུང་ཟད་ཅུང་ཟད་དེ་འདྲའི་དེ་ག་བསླབ་ཀྱི་མ་གཏོགས་པ་ཅིག་ལག་རྩལ་འདྲ་བོ་འདྲ་བོ་ཅིག་ཕྲན་ཚེགས་དེ་འདྲའི་འདྲ་བོ་མ་གཏོགས་པ་གཞན་བསམ་བློ་ད་རྨང་གཞི་ད་དེ་ཚོ་གི་དེ་ནས་སློབ་སྦྱོང་ནི་ཅིག་ཅིག་ཡོད་མ་སློབ་གསོ་ཡོད་མ་རེད། དེ་ནས་དེ་མེད་དུས་དེ་ནས་ང་ཚོ་བོད་ཀྱི་མི་རིགས་ཀྱི་དེ་ནས་རབས་འདྲ་བོ་དེ་དེ་ནས་ཆད་ནས། འོ་ཡ། ད་དེ་མན་ཆད་དེ་ནི་ད་ང་ཚོ་བོད་ཀྱི་ཤ་ཁྲག་རེད་ཟེར་ན་རེད། དེ་འདྲའི་རེད། ད་ཡིན་ནའང་ད་བསམ་པ་དང་སྤྱོད་པ་དང་ཚང་མ་གི་ཐོག་ནས་ད་ང་ཚོ་ད་ལྟའི་དེ་ནི་དེ་གི་མི་རབས་འདི་འདྲ་བོ་གི་ཅིག་དེ་ནི་ད་བསམ་བློ་ད་དེ་ཚོ་མེད་པ་ཆགས། རྨང་གཞི་དེ་ཚོ་ཡང་གཞན་རེད། དེ་འདྲའི་རེད་སོང་ན། དེ་ནི་དེས་ད་ང་ཚོ་མ་འོངས་པ་ལ་ཅིག་ད་ཁྱིམ་ཚང་ཡང་ཡག་པོ་ཡོང་གི་མ་རེད། ཁོ་ཚོ་སོ་སོ་རང་ལ་ཡང་མི་ཚེ་བདེ་སྐྱིད་དང་ལྡན་པ་ཟིག་ཡོང་ཐུབ་གི་མ་རེད། ཚེ་ཕྱི་མ་དང་དེ་ལས་ཀྱང་ཁག་པོ་རེད། དེ་ནི་ད་མི་རིགས་ཧྲིལ་བོ་དེ་ཡང་དེ་འདྲ་ཟིག་གི་སྒོ་ནས་ད་ང་ཚོ་རིན་ཐང་ཡོད་མཁན་གི་དེ་ནི་དངོས་པོ་དེ་ཚོ་དེ་ནི་ད་མར་ཉམས་ནས་དེ་འདྲ་རེད་སོང་ན་དེ་ནི་མི་རིགས་ལ་དེ་ནི་གོད་ཆག་ད་དེ་འདྲ་རེད་འགྲོ་གི་རེད། དེ་འདྲ་རེད། དེ་ཡིན་དུས་དེ་ནི་དེ་ཚོ་ལ་དེ་ཚོ་བསམ་བློ་བཏང་ནས་དེ་ནི་ང་ཚོ་བོད་གངས་ཅན་གི་དེ་ནི་ཨ་མ་ཚོ་གི་དེ་དེའི་ཐོག་ལ་ཤུགས་ཡག་པོ་ཟིག་རྒྱབ་ཀྱི་དེ་དེ་ནི་ད་མ་ཡོང་མ་འཆུག་ཅེས་ཟེར། དེ་ང་ཚོ་མི་རིགས་འདི་ལ་མཚོན་ན་དཔེ་ཧ་ལས་པ་གི་དེ་ནི་ད་གལ་ཆེན་པོ་རེད། དེ་ཡིན་དུས་དེ་ནི་དོན་དག་གཉིས་དེ། གཅིག་དེ་སོ་སོ་རང་གི་ལུས་པོ་བདེ་ཐང་ལ་དེ་ནི་ ད་གཟབ་གཟབ་བྱེད་རྒྱུ་དང་དེའི་ཐོག་ལ་ཤུགས་རྒྱབ་རོགས་གྱིས་ཟེར་རྒྱུ་དེ་གཅིག་ཡིན། གཉིས་དེ་ང་ཚོ་མི་རབས་རྗེས་མ་གི་དོན་དུ་བུ་བུ་ཆུང་ཆུང་ཚོ་ལ་སློབ་གསོ་ཡག་པོ་རྒྱབ་རྒྱུ་དེ་མ་ཡོང་མ་འཆུག་གྱིས་ཟེར། ད་དེ་རིང་ཟླ་བ་3པའི་ཚེས་པ་8 དེ་ནི་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་གྱི་ཉིན་པར་ལ། འོ་དེ་ནས་ད་ང་ཚོ་བོད་གངས་ཅན་གྱི་དེ་ནས་སྐྱེས་མ་རྣམ་པ་ཐམས་ཅད་པོ་ལ་དེ་ནས་ཚིག་ཁ་གཉིས་ཀྱི་ཐོག་ནས་དེ་ནས་དེ་ཁ་བརྡ་བྱས་པ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ།